སྤྱིའི་བགྲོ་གླེང་ཆེན་མོ་དེ་རིང་དབུ་འཛུགས་གནང་ཡ་དང་ཆབས་ཅིག་དེ་ནས་འདི་ཉིན་དང་པོའི་དེ་ནས་ཚོགས་ཐུན་གཉིས་པའི་སྐབས། བགྲོ་གླེང་གི་དེ་གཙོ་སྐྱོང་བ་མཁན་པོ་གསང་སྔགས་བསྟན་འཛིན་མཆོག་དང་། དེ་ནས་གླེང་སློང་བ་དགེ་བཤེས་ལྷ་རམས་པ་རིག་འཛིན་རྡོ་རྗེ། དེ་ག་ནང་བཞིན་དེ་ནས་འདི་ནང་ལ་ཚོགས་ཞུགས་པ་དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དང་། དེ་ནས་འདིར་མཐོ་སློབ་ཁང་གི་དེ་ནས་ཉེ་བའི་རིགས་བདག་གཙོས་པའི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དང་། དེ་ནས་སློབ་ཕྲུག་ལྷན་རྒྱས་ཚང་མ་ལོག་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ནས་གཙོ་སྐྱོང་བ་མཆོག་ལ་དེ་ནས་མཆོག་ལ་དེ་ནས་ངས་གནང་བ་ཞུས་ནས། དེ་ནས་ང་རང་གིས་དེ་ནས་ད་ཤེར་ཕྱིན་བགྲོ་གླེང་དང་འབྲེལ་བའི་ཐོག་ནས་བརྗོད་གཞིའི་ཐོག་ལ་དེ་ནས་ང་རང་གིས་འདི་ཞུ་ཆོག་པ་བྱས། དེ་ངའི་བརྗོད་གཞི་དེ་ད་གྲུབ་མཐའ་བཞིའི་ཆོས་འཁོར་བཞེད་ཚུལ་རྒྱ་གཞུང་ལ་ཁུངས་གཏུགས་ཏེ་དཔྱད་པ་ཟེར་ཞིག་དེ་བརྗོད་གཞི་གནང་བ་ནང་བཞིན་དེ་ངས་གང་དྲན་འདྲ་བོ་ཞིག་དེ་བྲིས་བཞག་ཡོད། ད་འདི་ནང་ན་ད་གཙོ་བོ་དེ་ད་ངས་ད་ཆ་ཚང་དུས་ཚོད་ཡོང་ས་མ་རེད། དེ་ནས་དེ་ན་གཙོ་ཆེ་བ་ཁག་ཆེ་ཆེ་ཞིག་ཞུ་རྒྱུ་ཡིན། ནི་འདི་ནང་ལ་ད་ཏེས་ཏེས་ཡང་ཏེས་ཏེས་འདི་ཚིག་གོང་འོག་ཅིག་ཏེས་འཁྲུག་བཞག་དེ་དགོངས་འགལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་འདི་ནང་ལ་གཙོ་བོ་ད་གྲུབ་མཐའ་བཞིའི་ཆོས་འཁོར་གྱི་བཞེད་ཚུལ་གཙོ་བོ་དེ་རེད་འདུག་ད་འདི་ནང་ལ་ངས་གཙོ་བོ་ད་མདོར་བསྡུས་མདོར་བསྡུས་འདྲ་བོ་ཞིག་ཞུ་གི་ཡིན། གྲུབ་མཐའ་བཞིའི་སྐོར་དེ་རེད་བ་ལ། ད་བྱེ་བྲག་སྨྲ་བའི་ཆོས་འཁོར་འདོད་ཚུལ་དེ། ད་ངས་སྤྱིར་བཏང་ཤེར་ཕྱིན་གྱི་འགྲེལ་བ་ཁག་ནང་ལ། ཉན་ཐོས་བྱེ་བྲག་སྨྲ་བ། ད་ཡོངས་གྲགས་ཤེར་ཕྱིན་འགྲེལ་བ་ཚང་མ་ནང་ལ་མང་ཆེ་ཡོང་གི་འདུག་བ། བྱེ་བྲག་སྨྲ་བའི་ཆོས་འཁོར་དེ་ལ་འཁོར་ལོ་རིན་པོ་ཆེ་དང་། ཆོས་གསུངས་པའི་དམ་ཆོས་དེ་ལ་ཆོས་འཁོར་གྱི་ངོ་བོ་ཕལ་ཆེར་དེ་འདྲ་བཞེད་དགོས་ས་རེད། འཁོར་ལོ་རིན་པོ་ཆེ་དང་ཆོས་གསུངས་པའི་དམ་ཆོས་དེ་ཆོས་འཁོར་གྱི་ངོ་བོ་ལ་ད་བྱེ་བྲག་སྨྲ་བའི་ཁོ་རང་གིས་དེ་འདྲ་བཞག་ད་དེ་ལ་ཡིན་ན། དེ་ནས་ད་གཉིས་སུ་ཡོད་པ་དེ་སློབ་དཔོན་དབྱིག་གཉེན་ཁོང་རང་གིས་དེ་ནས་མཛོད་རྩ་བ་ད་ནད་བརྒྱད་པའི་ཁ་ཐུག་དེ་ལ་སྟོན་པའི་བསྟན་བཅོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་ཟིན་འཆད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། ཞེས་གསུངས་པ་ནང་བཞིན་དེ་ནས་ད་དེ་ལ་གཞི་བཞག་ན་དེ་ནས་གསུངས་ཡོད་ས་རེད། དེ་ནས་ད་ག་ནང་བཞིན་མཛོད་རང་འགྲེལ་ད་ག་རང་ལ། ཡང་ཆོས་འཁོར་ངོས་བཟུང་ཚུལ་དེ་ལ། དེ་ཉིད་ཚང་ཚུལ་ཚངས་པ་ཡི། འཁོར་ལོ་ཉོན་མོངས་པ་རྣམས་སྤོང་བའི་ཕྱིར། ཚངས་པའི་ཚུལ་ལོ་ཟེར་ཏེ་ད་དཔེ་དང་སྦྱར་ན་ཅིག་དེ་འདྲ་ཞིག་བཤད་ཡོང་གི་འདུག་ཡང་གཅིག་དེ་ནི་ཆོས་ཀྱི་འཁོར་ལོ་མཐོང་བའི་ལམ་ཟེར་ཏེ་ཡང་ཆོས་འཁོར་དེ་མཐོང་ལམ་དེ་ལ་གཙོ་བོ་བཞག་མཁན་གཅིག་འདུག་བྱེ་བྲག་སྨྲ་བ་རིགས་གཅིག་འདུག་བ་ལ། འོ་ད་ཏེས་ཏེས་མ་འདྲ་བ་ཡོད་ས་རེད། བྱེ་བྲག་སྨྲ་བ་ནང་ལོགས་ལ་ཚང་མ་སྤྱི་ཡོངས་ཀྱི་གཅིག་གྱུར་འདྲ་བོ་ཞིག་ཕལ་ཆེར་ཡོད་ས་མ་རེད། དེ་ནས་ཆོས་ཀྱི་འཁོར་ལོ་མཐོང་ལམ་ཁོ་ན་ཆོས་འཁོར་བཞེད་ཚུལ་འདྲ་བོ་ཞིག་ད་དེ་འདྲའི་ཞིག་ཡང་བྱེ་བྲག་སྨྲ་བ་རིགས་ཅིག་ཡོད་ས་རེད། གང་ཡིན་ཟེར་ན་དེ། འཁོར་ལོ་རིན་པོ་ཆེ་དང་ཆོས་སྟོན་པ་དེ་མཐོང་ལམ་ཁོ་ན་ལ་ཡོད་པའི་ཕྱིར་ན་དེ་ནི། ད་དེ་དཔེ་འདྲ་བོ་བཞག་གི་ཡོད་ས་རེད། ཆོས་སྟོན་དེ་དེ་ནི་མྱུར་བར་འགྲོ་སོགས་ཚིག་ཚོགས་ཀྱིས། མྱུར་དུ་གྲོལ་བའི་ཕྱིར་ཟེར་གྱི་ད་དཔེ་དང་སྦྱར་ཏེ་དེ་འདྲས་ཞིག་འགྲིག་ཡོད་ས་རེད། དེ་ནས་ཡང་བཙུན་པ་ཡང་འགྲོ་ན་རེ་ཟེར། ད་བྱེ་བྲག་སྨྲ་བ་གི་ཡང་སློབ་དཔོན་ཅིག་ཡིན་ས་རེད། བཙུན་པ་ཡང་འགྲོ་ན་རེ། འཕགས་ལམ་ཡན་ལག་བརྒྱད་པ་རྩིས་ལ་སོགས་པ་དང་ཆོས་སྟོན་པའི་ཕྱིར་ན་འཁོར་ལོ་ཟེར་ཟེར། ད་དེ་ནི་གི་ཡང་དག་ང་ཚོ་འཕགས་ལམ་ཡན་ལག་བརྒྱད་དེ་ཡང་དག་པར་ལྟ་བ་རྟོག་པ་རྩོལ་བ་དྲན་པ་གསུམ་སྟེ། རྩོལ་བ་དྲན་པ་བཞི་དེ་རྩིབས་འདྲ་བོ་བཞག་ངག་དང་ལས་ཀྱི་ད་ཚོར་བ་གསུམ་དེ་ལྟེ་བ་ལྟ་བུ་ལ་བཞག་དེ་ཉིད་ཟིན་ཏེ་མུ་ཁྱུད་ལྟ་བུ་ཡིན་ཟེར། ད་བྱེ་བྲག་སྨྲ་བ་བཙུན་པ་ཡང་འགྲོ་གིས་ད་དེ་འདྲ་ཞིག་བཞེད་ཀྱི་ཡོད་ས་རེད། ད་དེ་མཐོང་ལམ་ཁོ་ན་ཆོས་འཁོར་ཡིན་པ་དེ། ཁོ་རང་གི་ཁུངས་གཏུགས་ས་དེ་ག་འདྲ་ཞིག་ཧ་གོ་དགོས་རེད་འདུག་ཟེར་ན། འཕགས་པ་ཀུན་ཤེས་ཀཽ་ཌི་ནྱ་ཟེར་ཏེ་ལྔ་སྡེ་བཟང་པོའི་གཅིག་ཀུན་ཤེས་ཀཽ་ཌི་ནྱ་ལ། དེ་ནས་དེ་མཐོང་ལམ་དེ་སྐྱེས་པའི་ཆ་ན་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་གསུངས་པའི་ཕྱིར་ན། ད་དེ་རྒྱུ་མཚན་དུ་དྲངས་ན་ད་དེ་ནས་ཅིག་གསུངས་གནང་གི་ཡོད་ས་རེད། ཡང་བྱེ་བྲག་སྨྲ་བ་ཁ་ཅིག་ད་འདི་ནང་ལ་འོག་དེ་ལ་ངས་དྲངས་ཤོག་བྱེ་བྲག་སྨྲ་བ་ཁ་ཅིག་མཐོང་ལམ་ཁོ་ན་ཆོས་འཁོར་དུ་བཞེད་ཟེར་གྱི་ད་རིགས་གཅིག་གིས་ད་ད་ལྟ་དེ་ལ་དཔེ་བཞག་ན་ད་མཐོང་ལམ་ཁོ་ན་ཆོས་འཁོར་འདོད་མཁན་དེ་དེ་བཞག་ཡོད་ས་རེད། ད་དེ་གཞི་བཞག་བྱས་ན་མཚན་ཉིད་པ་དེ་ལ་ལམ་ཁོ་ན་མ་གཏོགས་ཕལ་ཆེར་སྒྲ་དེ་དག་སི་གར་ས་དེ་ལུང་གི་ཆོས་འཁོར་དེ་ཕལ་ཆེར་ཁས་ལེན་གྱི་ཡོད་ས་མ་རེད། ཡང་རིགས་གཅིག་གིས། བྱེ་བྲག་སྨྲ་བ་ཁ་ཅིག་གིས་ཆོས་འཁོར་དེ་ལ་ཡང་གཉིས་སུ་ཡང་འདོད་མཁན་ཅིག་འདུག་བ། དེ་ནས་དེའི་ཁུངས་དེ་དེ་ནས་མཆིམས་འཇམ་པའི་དབྱངས་ཀྱི་མཛོད་འགྲེལ་མངོན་པའི་རྒྱན་ལ་དེ་འདྲ་ཞིག་གསུངས་འདུག་ཡང་དམ་པའི་ཆོས་ནི་ཉིད་དེ་ཟེར། ནམ་རྒྱུན་ལུང་དང་མངོན་པར་རྟོགས་པའི་ཆོས་ཀྱི་བདག་ཉིད་དོ་ཟེར། ད་ནི་ང་ཚོ་ད་ལྟ་ལུང་ནང་བཞིན་ནས་བརྒྱད་པའི་ཁ་ཐུག་དེ་ལ་སྟོན་པའི་བསྟན་བཅོས་རྣམ་གཉིས་ཟེར་གྱི་ད་དེའི་དགོངས་པ་འགྲེལ་དགོས་ཟེར། ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཟེར་འདུག་བ། ལུང་གི་ཆོས་འཁོར་དེ་འདུལ་བ་མདོ་སྡེ་མངོན་པ་སྡེ་སྣོད་གསུམ་འཛིན་པ་དེ་ད་འཛིན་ཚུལ་དེའང་ད་ག་རང་ན་གསུངས་བཞག་པ་ནང་བཞིན་ཡིན་ས་རེད། རྟོགས་པའི་ཆོས་འཁོར་དེ། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་རྣམས་རང་རྒྱུད་ལ་སྒྲུབ་ཅིང་ཉམས་སུ་ལེན་པར་བྱེད་པ་ཡིན་པའི་ཕྱིར། བསླབ་པ་གསུམ་ལ་སློབ་པ་དེ་དག་ནི་སྟོན་པའི་བསྟན་པ་དམ་པའི་ཆོས་འཛིན་པ་ཡིན་ནོ་ཟེར། ད་དེ་གཉིས་ལས་གཞན་པ་ནི་དམ་པའི་ཆོས་འཛིན་པ་མ་ཡིན་པ་ན་ཁོ་ནའི་སྒྲ་སྨོས་ཟེར། ད་དེ་མཆིམས་འཇམ་པའི་དབྱངས་ཀྱིས་བྱས་ན་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཁོ་ན་ཡིན་ཟེར། དེ་ལས་གཞན་པ་མེད་ཟེར། ད་ཁོ་ན་འདྲ་བོ་ད་བྱ་བྱ་འདྲ་བོ་དེ་བྱ་དགོས་ཟེར། ནི་ད། ད་དེ་བསྟན་པ་གནས་ཚད་འདྲ་བོ་ཞིག་ཡིན་ཏེ། མཆིམས་མཛོད་འགྲེལ་མངོན་པའི་རྒྱན་ན། མཛོད་རང་འགྲེལ་ནང་དེ་ན་གོ་དགོས་ཟེར། མཆིམས་ཆེན་ཡིན་དེ་ནང་ལ། དེ་དག་ཀྱང་བློ་འགྲེལ་བ་ལ། དེ་དག་ཀྱང་བློ་ཐུང་དུ་ན་སོ་ཞེས་བཤད་དོ། གཞན་དག་ན་རེ་རྟོགས་པ་ནི་དེ་ལྟ་བུ་ཡིན་གྱི་ལུང་ནི་ཡུན་རིང་དུ་ན་སོ་ཞེས་བྱ། ད་ལུང་དེ་དེ་ལས་ཀྱང་མང་བ་ཞིག་ང་ཚོ་གནས་ཐུབ་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་ཟེར། ཡང་དྲེགས་ཆེ་དང་ཡུན་རིང་དུ་གནས་པ་ནི་བློ་ཐུང་འོག་ཏུ་ན་སོ་ཞེས་བྱ་བ་ནི་ཕྱོགས་དེ་ཉིད་རིགས་པར་བལྟའོ་ཟེར། ད་དེ། འདི་ཡི་དེ་ནི་འཐད་ཕྱོགས་འདྲ་བོ་བཟུང་ང་དེ་ནི་མཆིམས་འཇམ་པའི་དབྱངས་ཀྱིས་ད་དེ་འགྲེལ་གྱི་ཡོད་ས་རེད། དེ་ནས་དེ་ན། ད་དེས་ན་ལམ་ཁོ་ན་ཆོས་འཁོར་འདོད་པའི་བྱེ་བྲག་སྨྲ་བའི་ལུགས་ཀྱི་ཆོས་འཁོར་གྱི་མཚན་ཉིད་དེ་ལ་ཁུ་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་ལམ་བདེན་བཞག་ན། ད་ཕལ་ཆེར་ཁོ་རང་འདོད་པ་དེ་ན་འདི་འདྲ་ཞིག་ངས་འགྲིག་མི་ཡོང་དྲན་གྱི་འདུག་རེད་བ་ལ། ད་ལམ་བདེན་ཁོ་ན་ཆོས་འཁོར་ཡིན་པའི་ལུགས་བཞག་ཚེ་ན་ཁུ་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་ལམ་བདེན་དེ་ཆོས་འཁོར་གྱི་མཚན་ཉིད་དུ་འདོད་ན་ཕལ་ཆེར་དེ་འདྲ་ཞིག་བཞག་ན་འགྲིག་མི་ཡོང་དྲན་གྱི་འདུག་ད་ང་རང་དེ་རྨོངས་ཚོད་འདྲ་བོ་ཞིག་རེད། ག་རེ་ཟེར་ན་ཁོང་བྱེ་བྲག་སྨྲ་བ་རིགས་གཅིག་གིས་ཆོས་འཁོར་དེ་ལ་མཐོང་ལམ་ཁོ་ན་ཡིན་ཟེར་ཏེ་ད་དེ་གསུང་དགོས་རེད་བ། དེ་ཡིན་ཚུལ་དེ་ཁུ་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་ལམ་བདེན་དེ་ཆོས་འཁོར་གྱི་མཚན་ཉིད་བཞག་ན་ཕལ་ཆེར་ད་དཔྱད་གཞི་འདྲ་བོ་ཞིག་རེད། ད་ཡིན་ནའང་ང་རང་གི་བསམ་ཚུལ་དེ་འདྲ་ཞིག་བཞག་བཞག་ཡོད། དེ་ནས་ད་བོད་ཀྱི་མཁས་པ་ཁ་ཅིག་གིས་འདིའི་སྐབས་ཆོས་འཁོར་ལ་སྒྲ་སྦྱོར་ཡི་སྒོ་ནས་དབྱེ་བ་ལ་གཉིས་བཞག་གི་འདུག་མཁས་པ་ཁ་ཅིག་གིས། འདི་བྱེ་བྲག་སྨྲ་བའི་འདིའི་ཁ་ཐུག་དེ་ལ་སྒྲ་སྦྱོར་ཡི་སྒོ་ནས་དབྱེ་བ་ན། ལོ། བྱེ་བྲག་སྒྲ་སྦྱོར་ཡི་སྒོ་ནས་དབྱེ་བ་ལ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཞེས་གསུངས་ནས་ཡང་བྱེ་སྨྲ་ཡིན་ན་མཐོང་ལམ་ཁོ་ན་ཆོས་འཁོར་འདོད་པས་མ་ཁྱབ་པ་ནི་ཅི་བྱེ་སྨྲ་ཆོས་འཁོར་གཉིས་ཞལ་གྱིས་བཞེས་ཀྱང་སྐྱོན་མེད་དོ་སྙམ། ད་སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བ་ལ་རིགས་སྣ་ཚོགས་ཡོད་པ་ཡིན་ཙང་། འདོད་མི་འདོད་དེ་ནི་སྣ་ཚོགས་ཡོད་པ་ཡིན་ཙང་སྤྱིར་བཏང་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་སུ་ཞལ་གྱིས་བཞེས། ཡིན་ནའང་ནང་གསེས་ལ་ཡང་ཁ་ཤས་མཐོང་ལམ་ཁོ་ན་ཆོས་འཁོར་འདོད་མཁན་ཕལ་ཆེར་དེ་འདྲ་ཡིན་ས་རེད། དེ་ཡིན་དུས་སྐྱོན་ཕལ་ཆེར་ཡོད་ས་མ་རེད་དྲན་གྱི་འདུག་དེ་ནས་བདེན་བཞིའི་ཆོས་འཁོར་ལྟ་བུ་ལུང་གི་ཆོས་འཁོར་གྱི་མཚན་གཞི། ལུང་གི་ཆོས་འཁོར་མིང་གི་རང་བཞིན་དུ་འདོད། ད་དེ་གནས་དང་པོའི་ཁ་ཐུག་ལ་རྩ་བ་ཕྱེ་ན་དེ་ནས་གསུངས། མཛོད་རྩ་བ་གནས་དང་པོ་ནང་ལ། ཚིག་གམ་མིང་ཡིན་དེ་དག་ནི། གཟུགས་དང་འདུ་བྱེད་དག་ཏུ་འདུ་ཟེར་ནས་ད་མཛོད་འགྲེལ་ནང་ལ། གནས་དང་པོ་ནང་ལ་དེ་ནས་གསུངས་འདུག་ད་དེ་ལ་དེ་འགྲེལ་བ་རྒྱག་དུས་སློབ་དཔོན་དབྱིག་གཉེན་གྱིས་རང་འགྲེལ་ནང་ལ། གང་དག་གིས་ལྟ་ན་མིང་གི་རང་བཞིན་ཡིན་པ་ལྟར་འདུ་བྱེད་ཀྱི་ཕུང་པོ་འདུ། ད་གང་དག་ཟེར་ཏེ་ད་ཕལ་ཆེར་བྱེ་བྲག་སྨྲ་བ་ལ་སྦྱར་ཡོང་གི་འདུག་གང་དག་གིས་ལྟ་ན་མིང་གི་རང་བཞིན་ཡིན་པ་དེ་འདུ་བྱེད་ཀྱི་ཕུང་པོ་འདུས་སོ། ད་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དེ་མཛོད་ཊཱིཀ་བསྡུས་པའི་སྤྱི་སྤྱོད་ནང་ལ་དེ་ཁ་གསལ་དུ་བཏང་ན། བྱེ་བྲག་ཏུ་སྨྲ་བ་ཟེར་ཏེ་ད་མིང་དོན་ནས་དེ་ནི་འདུག་བ། གང་དག་ཟེར་དེ་ལ་མིང་སྨོས་ན་བྱེ་བྲག་ཏུ་སྨྲ་བ་ཡིད་ཀྱི་ཡུལ་དུ་གྱུར་པའི་མིང་གི་རང་བཞིན་ཡིན་པར་འདོད་པ། འདུ་བྱེད་ཀྱི་ཕུང་པོ་དག་ཏུ་འདུས་སོ་ཞེས་དེ་ནི་གསུངས་ན་ཞལ་གྱིས་བཞེས་ཀྱི་འདུག་དེ་ཡིན་དུས་དེ་ནི་བྱེ་བྲག་སྨྲ་བའི་མིང་གི་རང་བཞིན་པ་ལྡན་མིན་འདུ་བྱེད་དུ་ད་ཆོས་འཁོར་དེ་ལ་ཕལ་ཆེར་འདི་ནི་ཞིག་ཡིན་ས་རེད། མཐོང་ལམ་ལྟ་བུ་རྟོགས་པའི་ཆོས་འཁོར་གྱི་མཚན་གཞི་ཁས་ལེན་ཀྱང་ཆོས་འཁོར་མཚན་ཉིད་པ་ལ་ཕྱི་མ་ཁོ་ན་འདོད་དེ། མཛོད་ལ་ཆོས་ཀྱི་འཁོར་ལོ་མཐོང་བའི་ལམ་ཟེར་ཏེ་ད་ཁོ་འདི་ནི་ལུང་དེ་ད་ཅི་གསུངས་པ་ནང་བཞིན་གཅིག་པ་ཡིན་ས་རེད། གཅིག་ལའོ། དེ་ནི་ད་ལྟའི་ཆོས་འཁོར་རེད། བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲ་ཞིག་རེད་འདུག་དེ་གཉིས་པ་མདོ་སྡེ་པའི་ཆོས་འཁོར་འདོད་ཚུལ་དེ་ལ་ཕལ་ཆེར། མཛོད་ཀྱི་དེ་ནི་གནས་ཐ་མའི་ལུང་ད་ག་རང་ལ་རྟོགས་པའི་ཆོས་འཁོར་དང་ལུང་གི་ཆོས་འཁོར་གཉིས་ཞེས་ཕལ་ཆེར་ད་གཅིག་མཚུངས་འདྲ། དེ་བྱེ་བྲག་སྨྲ་བ་སྤྱི་ཡོངས་དེ་དང་ཕལ་ཆེར་གཅིག་པ་འདྲ་བོ་ཞིག་ཡིན་ས་རེད། གཉིས་ཡོད་པ་དེ་ད་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་ཏེ་འདུག་བ། དེ་འཁོར་གྱི་མཚན་ཉིད་དེ་ལ་ལུང་རྟོགས་གང་རུང་གིས་བསྡུས་པའི་དམ་ཆོས་ཆོས་འཁོར་གྱི་ངོ་བོ་ཕལ་ཆེར་ད་དེ་ཆགས་ནའང་ཕལ་ཆེར་མདོ་སྡེ་པའི་ལུགས་ལའང་འགྲིག་གི་ཡོད་ས་རེད། དེ་ནི་ཁོང་མདོ་སྡེ་པའི་ད་ཁྱད་ཆོས་དེ་གཙོ་བོ་དེ་ཁྱད་པར་དེ། ལུང་གི་ཆོས་སྐོར་དེ་ལ་སྒྲ་ཡི་རང་བཞིན་ཡིན་པ་དེ་ནི་གཟུགས་ཀྱི་ཕུང་པོ་བསྡུས་སོ། རྩ་བ་རང་ལ་གཟུགས། གཅིག་དེ་ཚིག་ཚིག་གམ་ཟེར་ཏེ་དེ་གཟུགས་ཀྱི་རང་བཞིན་དུ་འདོད། མིང་ཟེར་ཏེ་ལྡན་མིན་འདུ་བྱེད་དུ་འདོད། ཚིག་གི་རང་བཞིན་ཆོས་སྐོར་དེ་སྒྲ་ཡི་རང་བཞིན་ཚིག་གི་རང་བཞིན་འདོད་མཁན་དེ་མདོ་སྡེ་པ་ཡིན་ཙང་དེ་ནི་གཟུགས་ཀྱི་ཕུང་པོ་ཕལ་ཆེར་དེ་འདྲ་ཞིག་བཞེད་ཀྱི་ཡོད་ས་རེད། དེ་ནས་མདོ་སྡེ་པའི་ཕལ་ཆེར་ད་དེ་འདྲ་ཞིག་ཡིན་ས་རེད། ཨ་ནི་གསུམ་པ་སེམས་ཙམ་པའི་ཆོས་སྐོར་འདོད་ཚུལ་དེ་ལ་ད་སྤྱིར་བཏང་འདིའི་ཁ་ཐུག་སྤྱིར་བཏང་མཁས་པའི་བཞེད་ཚུལ་དེ་མང་པོ་ཡོད་ས་རེད། སེམས་ཙམ་པའི་ཆོས་སྐོར་འདོད་ཚུལ་བཀའ་ཡི་དབང་དུ་བྱས་ཏེ་ད་ནི་ད་ཁོ་རང་ཁུངས་གཏུགས་ས་དེ་མདོ་སྡེ་ལང་ཀར་གཤེགས་པ། མདོ་སྡེ་ཕལ་པོ་ཆེ་ཕལ་ཆེར་སོགས་སོགས་ད་དེ་ནས་བཞག་དགོས་ཡོད་ས་རེད། བསྟན་བཅོས་ཀྱི་དབང་དུ་ད་ནི་ད་ངས་འདི་ལ། འཕགས་པ་ཐོགས་མེད་ཀྱིས་བཞེད་པའི་ཐེག་བསྡུས། དེ་ནས་ཐེག་པ་ཆེན་པོ་ལ་ཞུགས་པའི་བྱང་ཆུབ་སེམས་དཔའི། ད་འདིའི་ཐེག་བསྡུས་དེ་ཁུངས་གཏུགས་ན་ཕལ་ཆེར་ད་དེ་འདྲ་ཞིག་བཞེད་ཀྱི་ཡོད་ས་རེད་ཁོང་ཚོ། དེ་ནས་རྟོགས་པའི་ཆོས་སྐོར་དེ་ལ། ད་ལུང་གི་ཆོས་སྐོར་དེ་སྒྲ་ཡིན་པ་བྱེད། དེ་ནས་རྟོགས་པའི་ཆོས་སྐོར་ལ་མཛོད་འགྲེལ་རྒྱས་བཤད་མ་ལ་འཕགས་པའི་ལམ་ཐམས་ཅད་འཇོག་འདུག་ཟེར། ད་མཛོད་འགྲེལ་རྒྱས་བཤད་མ་ལ་དེ་འདྲ་ཞིག་དྲངས་བཞག་འདུག་ད། ད་འཕགས་པའི་ལམ་ཐམས་ཅད་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་ཕལ་ཆེར་དེ་འདྲ་བྱེད་ཀྱི་ཡོད་ས་རེད། ཡང་མཁས་པ་ལ་ལས་ཕར་ཕྱིན་གྱི་སྐབས་སུ་རྟོགས་པའི་ཆོས་སྐོར་ལ་ཐེག་པ་གསུམ་གྱི་ལམ་ལྔ་གསུམ་བྱུང་བ་ཐམས་ཅད་ལའང་དེ་འདྲ་ཞིག་ཕལ་ཆེར་བྱེད་ཀྱི་ཡོད་ས་རེད། ད་ཀུན་མཁྱེན་གོ་རམས་པ་གི་ཤེར་ཕྱིན་འགྲེལ་བ་དེ་ཚོ་ནང་ལ། ཡང་འགྲེལ་བ་གཅིག་ནང་ལ་ཆོས་སྐོར་ལ་ལམ་ལྔ་གསུམ་བྱུང་བའང་དེ་འདྲ་ཞིག་ཆགས་གནང་གི་འདུག་ད་འདི་ཡང་ཁོ་དཔྱད་གཞི་འདྲ་བོ་ཞིག་ང་རང་ཚོར་གི་འདུག་རེད་བ། ད་འདི་འཕགས་པའི་ལམ་ཐམས་ཅད་ལ་འཇོག་ཟེར་ཅིག་དང་ཡང་ཆོས་སྐོར་ལམ་དེ་ནས་ཚོགས་ལམ་སྦྱོར་ལམ་ལ་སོགས་པ་ཐམས་ཅད་འཇོག་ཟེར་ཅིག་ད་དེ་གཉིས་དེ་དཔྱད་གཞི་འདྲ་བོ་ཞིག་འདུག་ཨ་ནི་བྱེ་བྲག་སེམས་ཙམ་པའི་ཆོས་ཕུང་གི་ཚད་དེ་ལ་ད་གྲངས་112། ད་འདི་ནང་ལ་ཕལ་ཆེར་ད་གྲངས་འདོད་ཚུལ་དེ་ད་ཕར་ད་ག་རང་ནང་ཁྱེད་རྣམ་པ་གཟིགས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་བྱེ་བྲག་སྨྲ་བ་གིས་ད་སྤྱིར་བཏང་ང་ཚོ་མཁས་པ་ལ་ལ་གིས་མདོ་སྡེ་དགོངས་འགྲེལ་དང་གཟུངས་ཀྱི་དབང་ཕྱུག་ཟེར་ཞིག་ད་མཁས་པ་འགྲེལ་ཚུལ་དེ་ལ་ཏོག་ཙམ་ཁ་ཁ་མི་འདྲ་བ་ཡོང་གི་འདུག་རེད་བ། དེ་ནས་ད་སེམས་ཙམ་པ་གིས་ད་མདོ་སྡེ་དགོངས་འགྲེལ་གཞི་བཞག་ཟེར་ན་ཆོས་སྐོར་དང་པོ་དེ་བདེན་བཞི་ལ་རྩལ་ནས་བསྟན་པའི་ཐེག་དམན་གྱི་ཐུན་མོང་མ་ཡིན་པའི་བཀའ་ཅིག་ལ་ཕལ་ཆེར་བྱ་རྒྱུ་ཡོད་ས་རེད། ཨ་ནི་ཆོས་སྐོར་གཉིས་པ་དེ་གཙོ་བོ་དངོས་སུ་དེ་ནི་མཚན་ཉིད་གསུམ་གྱི་ནང་ན་ཀུན་བརྟགས་བདེན་པར་མ་གྲུབ་པ་ཡོངས་གྲུབ་བདེན་པར་གྲུབ་པ་སོགས་སོ་སོ་ཕྱེ་ནས་བསྟན་པའི་དེ་ནི་སེམས་ཙམ་པའི་ད་གཞུང་གཅིག་ཕལ་ཆེར་མདོ་ཅིག་བྱ་དགོས་ས་རེད། དེ་ནས་མདོ་ཡི་ཆོས་སྐོར་འཁོར་ལོ་གསུམ་པ་བཀའ་ཐ་མ་དེ། དེ་ནས་ཁོ་རང་གཟུང་འཛིན་གཉིས་སྟོང་གི་གནས་ལུགས་སྟོང་ཉིད་སྟོན་པའི་དེ་ནས་མདོ་དེ་ཚོ་ཕལ་ཆེར་སེམས་ཙམ་པའི་གི་ད་ཆོས་སྐོར་ཐ་མ་དེ་གཅིག་ཡོད་ས་རེད། ད་ངས་འདི་ནང་ལ་ཏོག་ཙམ་འདི་ནང་ལ་སྤྲོས་བྲལ་ཤོག་གྲངས་30ཁ་ཐུག་དེ་འདུག་བ་ལ། ཤོག་གྲངས་30ཁ་ཐུག་ལ་དེ་ཏོག་ཙམ་འཁྲུག་ཤག་དེ་ཞུ་ཡ་ཡིན། འདི་ནང་ལ་ད་གཙོ་བོ་སྤྲོས་བྲལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ངོས་འཛིན་ལ་ཟེར་དེ་ཕར་དབུ་མ་ནང་ལ་སྦྱར་ཡ་རེད་ཤག་དེ་ཡི་ཏོག་ཙམ་གཟུང་འཛིན་གཉིས་སྟོང་གི་གནས་ལུགས་སྟོང་ཉིད་སྟོན་པ་ཞིག་ད་དེའི་གཙོ་བོ་སྤྲོས་བྲལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ངོས་འཛིན་ལ་གསལ་བར་བྱེད་དེ་ཟེར་དེ་ད་དབུ་མའི་ཁ་ཐུག་འགྲེལ་ཡ་དེ། དེ་ནས་མཚན་གཞི་དེ་ལ། འདི་ནང་ལ་ཡུམ་རྒྱས་འབྲིང་བསྡུས་གསུམ་དང་བཤེས་སྙིང་སྡོམ་པའི་མདོ་སོགས་སྦྱར་ཡ་དེ་འདི་རེད་མི་འདུག་ཞུ་ཡ་ཡིན། དེ་ནས་འདི་ཡི་དེ་ལང་ཀར་གཤེགས་པའི་མདོ་སོགས་ཕལ་ཆེར་མཚན་གཞི་བཞག་ན་འགྲིག་ཡོད་ས་རེད། ཡུམ་རྒྱས་འབྲིང་བསྡུས་གསུམ་བཤེས་སྙིང་སྡོམ་པའི་མདོ་དབུ་མ་པ་ཕལ་ཆེར་འགྲིག་ཡོད་ས་རེད། ད་འདི་ན་མ་ཚད་ཀུན་མཁྱེན་པདྨ་དཀར་པོའི་ལྡོག་ཕྱོགས་ཀྱི་ཁུངས་དེ་དང་གཅིག་དེ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོའི་དམ་ཆོས་དགོངས་གཅིག་གི་འགྲེལ་བ་གཉིས་སྣང་ད་དེ་ཚོ་དབུ་མ་པའི་ཁ་ཐུག་ལ་ཕར་མར་སྦྱར་ཡ་ཡིན་ཞུ་ཡ་ཡིན། དེ་ནས་དེ་དབུ་མ་པའི་ལུགས་ལ་ཆོས་སྐོར་འདོད་ཚུལ་ཅིག་དེ་ཞུས་ན། ད་སྤྱིར་བཏང་འཕྲོས་གཞི་དེ་རྒྱལ་ཆེན་ཁྲོས་པའི་སྲོལ་འབྱེད་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཚིག་རྐང་གསུམ་པ། གང་དག་ཡང་དག་དམ་པ་ཐུབ་རྣམས་རྣམ་པར་བཀོད་དང་སྣ་ཚོགས་འདི་གསུངས་པ་ཟེར་ནམ་རྒྱུན་འཕྲོས་ས་དེ་ད་ཡོངས་གྲགས་འདྲ་བོ་ད་འདི་ལ་འཕྲོ་དགོས་རེད་བ། ད་དེའི་ཁ་ཐུག་སློབ་དཔོན་སེང་གེ་བཟང་པོས་ཀྱི་ཤེར་ཕྱིན་འགྲེལ་བ་དོན་གསལ་ནང་རྣམ་པ་ཐམས་ཅད་སྐྱེ་བ་མེད་པ་ཐུགས་སུ་ཆུད་པ་ཟེར་ཏེ་ད་འགྲེལ་བ་དོན་གསལ་དེ་དེ་ཡོངས་གྲགས་ཁུངས་གཏུགས་སའི་མདོ་དེ་ད་བསྟན་བཅོས་དེ་ད་འདི་ལ་མཁས་པ་ཚང་མས་ཀྱི་བོད་ཀྱི་ཆོས་བརྒྱུད་ཚང་མས་ཀྱི་འདི་ཡི་བཤད་དགོས་རེད་བ། དེ་འདུག་ད་དེ་ལ་དེ་དབུ་མ་པའི་ཆོས་སྐོར་འདོད་ཚུལ་དེ་ལ་སྤྱིར་བཏང་བོད་ནང་ལ་ད་རང་སྟོང་གཞན་སྟོང་གི་འགྲེལ་ཚུལ་དེ་མ་འདྲ་བ་ཡོད་ས་རེད། བཀའ་དང་པོ་དྲང་དོན། བར་པ་ངེས་དོན། ཐ་མ་དྲང་ངེས་ཟེར་དེ་ཡང་མཁས་པ་ལ་ལས་དེ་བྱེད་དགོས་ས་རེད། ཡང་གཞན་སྟོང་གི་ལྟ་བ་གཙོ་འདོན་བྱེད་མཁན་རྣམ་པས་དེ་ནས་བཀའ་དང་པོ་དྲང་དོན། བར་པའང་དྲང་དོན། ཐ་མ་ངེས་དོན་འབའ་ཞིག་བྱེད་ཟེར་གྱི་ད་དེ་ནས་ཞིག་བཤད་སྲོལ་ཅིག་འདུག་དེ་ཡིན་དུས་དེ་ནི་ཐ་མ་ངེས་དོན་དུ་འདོད་པའི་བསྟན་པའི་ལུགས་དེ་ལ་བཤེས་གཉེན་དམ་པའི་མདོ་ད་དེ་ཚོ་ཞིག་ཕལ་ཆེར་བཞག་དགོས་ས་རེད། ཨ་ནི་དེ་ནི་ད་དབུ་མ་ཐལ་འགྱུར་བའི་དྲང་ངེས་འཇོག་ཚུལ་དེ་ལ། ད་འདི་ནང་ལ་ངས་ཡང་དེ་དོན་དམ་བདེན་པ་དངོས་ཀྱི་སྟོང་ཉིད་བརྗོད་བྱའི་གཙོ་བོ་བྱས་ན་དེ་མི་མདོ་ཟེར་ཞིག་ད་ཤོག་གྲངས་32ཀྱི་གཞུག་གུ་དེ་ལ་འདུག་བ་ལ། ད་དེ་འཁྲུག་བཞག་དེ་མཚན་གཞི་དེ་དོན་དམ་བདེན་པ་དེ་མ་ཡིན། གཙོ་བོ་སྤྲོས་བྲལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ངོས་ཟིན་ལ་ཡང་ཆེས་གསལ་བར་བསྟན་པའི་མདོ་ངེས་དོན་གྱི་མཚན་ཉིད་དེ་ཕལ་དེ་བཞག་ན་དེ་བཞག་དགོས་ས་རེད། དེ་དོན་དམ་བདེན་པ་བདེན་པའམ་སྟོང་ཉིད་དངོས་ཀྱི་བརྗོད་བྱའི་གཙོ་བོ་བྱས་ན་སྟོན་པའི་མདོ་ཟེར་ཞིག་ད་དེ་མ་བཞག་པ་བྱས་དེ་དགོངས་སེལ་ཞུ་ཡ་ཡིན། གཙོ་བོ་སྤྲོས་བྲལ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ངོས་ཟིན་ལ་ཡང་ཆེས་གསལ་བར་བསྟན་པའི་མདོ་དེ་ད་ངེས་དོན་གྱི་མདོ་ཡི་མཚན་གཞི་ཞེས་བཞག་ཡ་ཡིན། དེ་ནས་མཚན་གཞི་དེ་ལ་ཤེར་ཕྱིན་ཡུམ་རྒྱས་འབྲིང་བསྡུས་གསུམ་མ་བཞག་པ་བྱས་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་སོགས་ད་དེ་ནས་བདེ་གཤེགས་སྙིང་པོས་བསྟན་པའི་མདོ་འོ་ད་དེ་ཕལ་ཆེར་བཞག་ཡིན་ཞུ་ཡ་ཡིན། ཡུམ་རྒྱས་འབྲིང་བསྡུས་གསུམ་དེ་སྤྱིར་བཏང་འདི་དྲང་དོན་ལ་ཆགས་འོང་འདུག་ཡང་གཞན་སྟོང་པའི་འདུག་བ། གཞན་སྟོང་གི་ལྟ་བ་གཞི་བཞག་བཤད་ཡོང་འདུག་དེ་ནས་ལུང་ཞིག་དེ་ནས་དྲངས་ཡོང་འདུག་དང་། དེའང་འཁོར་རྣམས་ཐོག་མར་བདེན་པ་བཞིའི་བློ་སྐྱེའོ། དེ་ལྟར་རྟག་པར་རློམ་པ་ལ། འཁོར་ལོ་བར་པ་མེད་དགག་གིས་སུན་ཕྱུང་ཟེར་གྱི་འདུག་བ། བཀའ་བར་པ་དེ་ཚོ་མེད་དགག་གི་ལྟ་བ་གཙོ་བོ་བསྟན་པ་ཞིག་ལའང་སྦྱར་གནང་གི་འདུག་གཞན་སྟོང་པ་དེ་ཚོ། དེ་ཡིན་དུས་འཁོར་ལོ་དང་པོ་ཐོག་མར་བདེན་པ་བཞིའི་བློ་སྐྱེ། དེ་ལྟར་རྟག་པར་རློམ་པ་ལ། འཁོར་ལོ་བར་པ་བདག་མེད། འཁོར་ལོ་བར་པ་མེད་དགག་གིས་སུན་ཕྱུང་ན། དེ་ཉིད་ཆད་ལྟའི་འགོག་པའི་ཕྱིར་ན་འཁོར་ལོ་ཐ་མ། མཐའ་བྲལ་ཟུང་འཇུག་གི་སྐབས། ལྟ་བ་གཏན་ལ་ཕབ་པ་ངེས་ཟེར་ཞིག་ད་འཇུག་པ་ནང་ལུང་གི་དེ་དྲངས་ཏེ། མྱང་འདས་དངོས་པོ་ལུས་ཅན་གྱི། འཛིན་པ་ལྡོག་པར་བྱ་བའི་ཕྱིར། དོན་དམ་མཁྱེན་པས་དོན་དམ་པ། སྟོང་པ་ཉིད་ནི་སྟོན་པར་མཛད་ཟེར་ཏེ་དེ་ཁུངས་དྲངས་ན། དེ་ནས་ད་ཐ་མ་ངེས་དོན་དེ་ལ་དེ་ནས་བཀའ་ཐ་མ་ཁོ་ན་ཕལ་ཆེར་བྱེད་དགོས་ས་རེད། དེ་ནས་ཞིག་འདུག་འདི་ནང་ལ་འགྲོ་བ་དེ་འོ་དེ་ཞུ་ཡ་ཡིན། འོ་ད། ད་དེ་འདྲ་ཞིག་འདྲ་ཞིག་རེད། དེ་ནས་ཡང་ཁྱེད་རྣམ་པ་ཡང་དྲི་བ་ཡོད་ན་ནི་ཡང་དེ་ན་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་དེ་ནང་ལ་ཏོག་ཙམ་ཡང་ཏོག་ཙམ་གོ་རིམ་འཁྲུག་བཞག་དེ་དགོངས་སེལ་ཞུ་ཡ་ཡིན། དེ་ནས་ཡང་ང་རང་ལན་ག་ཚོད་རྒྱག་ཐུབ་ཐུབ་ཅིག་དེ་ཞུ་ཡ་ཡིན། དེ་ནས་དེ་མེད་ན་ཡང་མཁས་དབང་རྣམ་པས་ཡང་ཏོག་ཙམ་གསུང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། ད་གཏམ་བཤད་པའི་གཏམ་བཤད་དེ་ཚར་ནས། དེ་ནས་མར་གླེང་སློང་བ་ལ་སྐར་མ་7ཅིག་ཡོད། དགེ་བཤེས་རིག་འཛིན་རྡོ་རྗེ་ལགས། ཐུགས་རྗེ་གནང་། ཨོ་ཨ་ནི་ཐོག་མར་དེ་ལ་ཨ་ནི་ལྷ་དང་བཅས་པའི་ཨ་ནི་འགྲོ་བ་ཡོངས་ཀྱི་ཨ་ནི་མགོན་སྐྱབས་ཨ་ནི་གོང་ས་སྐྱབས་མགོན་ཨ་ནི་རྒྱལ་ཡོངས་པོ་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་འདིར་ཕེབས་པའི་ཨ་ནི་ཕྱོགས་མཐར་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ། འདིར་བཞུགས་པའི་གི་ད་སྐྱབས་གནས་དགེ་འདུན་རྣམ་པ། ཨ་ནི་སླར་ཡང་འདི་དེ་ད་དེ་ཟུར་གཉེར་བ་དང་སློབ་གཉེར་བ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་དང་མཉམ་དུ། ད་ལྟ་ཨ་ནི་ད་དགེ་མཁན་པོ་ཨ་ནི་དཀོན་མཆོག་རྣམ་དག་གི་ད་ལྟ་འདི་བརྩམས་ཤོག་དེ་གྲུབ་མཐའ་སྨྲ་བ་བཞི་གི་ཆོས་འཁོར་སྐོར་དེ་རེད་འདུག་ཨ་ནི་དེ་ལ་ད་ང་དོགས་པ་འདྲ་བོ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ད་ལྟ་ཤོག་གྲངས་22ནང་ལ་དགེ་གི་ཡི་གེ་བྱེ་བྲག་སྨྲ་བའི་འདོད་ཚུལ་མར་བཀོད་འོ་དེ་ཙམ་པ་ལ་རེད་བ་དགེ་གི། ཨ་ནི་དེ་བཀོད་འོ་དེ་ཙམ་པ་ལ་བྱེ་བྲག་སྨྲ་གི་ནི་ཆོས་འཁོར་དེ་ལ་ཨ་ནི་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་དེ་ཆོས་འཁོར་གྱི་བཞག་ནས་དེ་ལ་གཉིས་ཡོད་རེད། ཨ་ནི་གཉིས་ཡོད་པའི་གི་ཤེས་བྱེད་ཀྱི་ཁུངས་དེ་ང་ཚོ་རྣམ་འབྱེད་མཛོད་ལས། ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་ཆེད་དུ་མ་བྱས་པར། སྒྲུབ་པར་བྱེད་པ་ཁོ་ནའོ་ཟེར་དེའི་ཆེད་དྲངས་གི་འདུག་བ་དགེ་གི། དེ་ནས་དེའི་ནང་བཞིན་ཨ་ནི་ད་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་འདི་ལ། ད་ལྟ་ཤོག་གྲངས་24ནང་ལ་ཡོང་། ཡ་གི་ཡིག་ཕྲེང་གོང་ནས་མར་ལ་གཅིག་གཉིས་གསུམ་བཞི་གི་ནང་ལ། ཨ་ནི་དེ་ལ་བཞི་ནང་ག་རེ་དེ་ནི་ཨ་ནི་ལབ་ཁོ་ན་ཆོས་འཁོར་དུ་འདོད་པའི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ ལུགས་བཞི། ཆོས་འཁོར་གྱི་མཚན་ཉིད་ལ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་ལམ་བདེན་དེ་ཆོས་འཁོར་གྱི་མཚན་ཉིད་དུ་འདོད། དེ་ལ་སྒྲུབ་བརྒྱུད་རིགས་ཀྱི་སྒོ་ནས་དབྱེ་ན་ལུང་གི་ཆོས་འཁོར་རྟོགས་པའི་ཆོས་འཁོར་གཉིས་སུ་ཁས་ལེན། དེའི་ཁུངས་སྐྱེལ་སློབ་དཔོན་དབྱིག་གཉེན་གྱིས་མཛོད་ནས་རྒྱས་པ་ལས་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཟེར་ལུང་དུ་དྲངས་ཀྱི་འདུག་བ་དགེ་གི། བྱས་ཙང་ད་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དུ་དེ་འཛིན་ཆེད་དུ་མ་བྱས་པར་སྒྲུབ་པར་བྱེད་པ་ཁོ་ནའོ་ཟེར་ཡ་དེ་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ཆོས་འཁོར་ལ་ཨ་ནི་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་འདུག་བ་གི། ནམ་རྒྱུན་བྱས་ན་ཨ་ནི་ད་ང་རང་བསམ་ཚུལ་བྱས་ན་དེ་འབྲེལ་བ་མི་འདུག་དྲན་གི་ཡོད་རེད་གི། རེད་བ། བྱེ་བྲག་སྨྲ་བ་གི་ཆོས་འཁོར་འདུག་བ་གི། ཨ་ནི་ད་ལྟ་མཛོད་རྩ་བ་བྱས་ན་ཆོས་ཀྱི་འཁོར་ལོ་མཐོང་ཡུལ་ལ་ཨ་ནི་མྱུར་བར་འགྲོ་སོགས་རྩུབ་སོགས་ཕྱིར་ཟེར། རེད་བ། དེ་ཉིད་མཚུངས་ཚུལ་ཨ་ནི་མཚུངས་པ་ཡིས། ཨ་ནི་འཁོར་ལོ་མཚུངས་པའི་སྐོར་ཕྱིར་རོ། ཆོས་ཀྱི་འཁོར་ལོ་མཐོང་ཡུལ་ལ་མྱུར་བར་འགྲོ་སོགས་རྩུབ་སོགས་སོ་ཞེས་དེ་གི་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཆོས་འཁོར་བསྟན་པ་མ་གཏོགས་ད་ལྟ་མཛོད་ནས་རྒྱས་པ་གི་ཚིག་དེ་གི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ཆོས་འཁོར་བསྟན་གི་ཡོད། ག་འདྲ་བྱས་ནས་བསྟན་གི་ཡོད་རེད་ཟེར་གི་ལ་དེ་ཅིག་དྲི་བ་ཡིན། ད་འདི་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གྱིས་དེ་ལ་ཁུངས་ཐུབ་ཀྱི་མ་རེད་གསུངས་འདུག་བ། ལ་ད་ལྟ་དེ་དགེ་གི་མཛོད་རྩ་བ་གི་ཨ་ནི་རྒྱས་པ་གི་ནང་ལ་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ཨ་ནི་ལུང་དང་རྟོགས་པའི་བདག་ཉིད་དུ་དེ་འཛིན་ཆེད་དུ་མ་བྱས་པར་སྒྲུབ་པར་བྱེད་པ་ཁོ་ནའོ་ཟེར་ཡ་ཅིག་ཡོད་རེད་བ། སྟོན་པའི་དམ་ཆོས་ལ་གཉིས་ཡོད་རེད་ཟེར་རེད་མ་གཏོགས་ཨ་ནི་ཆོས་འཁོར་ལ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས་ཡོད་རེད། དེ་འཛིན་ཆེད་དུ་མ་བྱས་པར་སྒྲུབ་པར་བྱེད་པ་ཁོ་ནའོ་ཟེར་ཡ་གི་ཚིག་ཅིག་ཆོས་མཛོད་ནང་ལ་བསྟན་གི་ཡོད་མ་རེད། ག་ས་ག་ལ་བསྟན་གི་མི་འདུག་བ། དེ་མེད་པ་ཡིན་སོང་ཙང་དེའི་དགེ་གི་ཨ་ནི་ད་གི་བྱེ་བྲག་སྨྲ་བ་གི་ཆོས་འཁོར་ལ་གཉིས་འདོད་པའི་གི་ཤེས་བྱེད་ཀྱི་ཁུངས་ལ་ག་འདྲ་དྲངས་གི་ཡིན་ཟེར་ཏེ་དེ་དྲི་བ་དེ་གཅིག་ཡིན། ད་ཆོས་འཁོར་དེ་ལ་ལུང་གི་བྱེད་སྟངས་ད་ཁོ་ང་ཚོ་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་ཟེར་ཏེ་བྱེད་སྟངས་དེ་ལ་དེ་བྱ་དགོས་རེད་བ། རེད་རེད་རེད་རེད། ཡིན་ནའི་ད་ཁོ་མང་ཆེ་ཡོངས་གྲགས་དེ་ལ་ང་ཚོ་ཆོས་འཁོར་དེ་ལ་ཁོ་རྟོགས་པའི་བསྟན་པ་ཟེར་ནའང་ད་ཆོས་འཁོར་ཟེར་ནའང་ཕལ་ཆེར་ཁོ་བྱེད་སྟངས་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ་ཡང་དུ་བཏང་ན། ཁོ་གཉིས་ཆ་ནང་སྐྱོན་ཡོད་ས་མ་རེད་དྲན་གྱི་འདུག་རེད་བ་ལ། སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བ། མཐོང་ལམ་ཁོ་ན་ཆོས་འཁོར་འདོད་ཟེར་ཏེ་བྱེ་བྲག་སྨྲ་བའི་ནང་ཚན་གཅིག་གི་ཁ་ཆེ་བྱེ་བྲག་སྨྲ་བ་གིས་ཁས་ལེན་གྱི་རེད་མ་གཏོགས་ཚང་མ་གིས་ཁས་ལེན་ཟེར་ཅིག་ད་ལྟ་དེ་མཆིམས་འཇམ་པའི་དབྱངས་ཀྱིས་འདུག་བ་ལ། ལ་མཆིམས་འཇམ་པའི་དབྱངས་ཀྱིས་ད་ལྟ་ལུང་གིས་དྲངས་སོང་བ་ལ། དགེ་མཆིམས་འཇམ་པའི་དབྱངས་ཀྱིས་ད་ལྟ་དེ་ཚིག་དེ་དེ་རེད་འདུག་ད་ལྟ་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་23ནང་དུ་རེད་བ། ལགས་ལགས། ཤོག་གྲངས་23ནང་མཆིམས་འཇམ་པའི་དབྱངས་ཀྱི་ཚིག་དེ་ད་ག་རང་ད་ལྟ་མཛོད་ནས་རྒྱས་པ་གི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ་དེ་འཛིན་ཆེད་དུ་མ་བྱས་པར་སྒྲུབ་པར་བྱེད་པ་ཁོ་ནའོ། དེའི་ཚིག་འགྲེལ་རེད་འདུག་བ། དེའི་ཚིག་འགྲེལ་རེད་མ་གཏོགས་ཨ་ནི་བྱེ་བྲག་སྨྲ་བ་གཞན་པ་ཚོ་གི་ནི་ཆོས་འཁོར་ལ་གཉིས་ཀྱི་འདོད་པའི་གི་ཤེས་བྱེད་མ་རེད་བ་གི། དེ་བྱེ་བྲག་ སྟོན་པའི་དམ་ཆོས་རྣམ་གཉིས་ཏེ། དེ་ལྟར་ངས་འདི་གི་ཁུངས་རྒྱག་ཡོད་རེད། སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བའི་ལུགས་ལ་ཆོས་འཁོར་དེ་ལ་ལུང་གི་ཆོས་འཁོར་རྟོགས་པའི་ཆོས་འཁོར་ཟེར། ད་ལྟའི་ཁ་ཤས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་འདོད་པའི་དབང་དུ་བྱས་ན། ཁ་ཐུག་སྒྲ་བཞིན་དུ་ཁས་བླངས། དེ་ཁས་མི་ལེན་པའི་བྱེ་བྲག་སྨྲ་བ་དེ་ཚོ་གིས་སྒྲ་སྦྱོར་ཡི་སྒོ་ནས་དབྱེ་བ་ཟེར་ཕལ་ཆེར་འགྲེལ་ན་འགྲིག་མི་ཡོང་དྲན་གྱི་འདུག་རེད་བ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཡིན་ན་ད་དགེ་གི་སྟེང་ལ་ངས་དེ་དོགས་པ་ཆུང་ཆུང་ཅིག་ལ་ག་རེ་རེད་ཟེར་ཏེ། དགེ་གི་ཆོས་འཁོར་གྱི་མཚན་ཉིད་བཞག་དགོས་ཏེ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་བཞག་ཚར་རེད་བ་གི། ལགས་ལགས། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་བཞག་ཚར་ཏེ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པ་དེ་མཐོང་ལམ་མ་གཏོགས་མེད་པའི་ཕྱིར། མཐོང་ལམ་མ་གཏོགས་མདོ་བཀའ་དེ་ཚོ་དཔེར་ན་བཀའ་སྡེ་བཞིའི་ཆོས་འཁོར་ལྟ་བུ་དེ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཀྱི་རེད་བས། བཀའ་དེ། བཀའ་དེ་ལུང་གི་ཆོས་འཁོར་དེ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཀྱི་རེད། དེ་མཚུངས་ཟེར་ན་འགྲིག་གི་རེད། ག་འདྲ་མཚུངས་ཀྱི་རེད། འདི་ད་དེ་ཁས་མི་ལེན་པའི་དབང་དུ་གཞི་བཞག་བྱེད་དགོས་ར་རྒན། ལགས་སོ། དེ་རེད་བ། དེ་རེད་བ། ད་དེ་ཅི་ཡིན་རོགས། ད་ལྟ་དེ་ཚེ་འདི་བ་ད་ངའི་དྲི་བ་ཅི་ཡིན། ད་དེ་ཁོ་དེ་བ་དགོངས་པ་འགྲེལ་ཆོག་གི་རེད་རྒན། ལགས་སོ་རྒན། ད་དེ་སེ་བཙུན་པའི་ལུགས་ལ་ཆོས་འཁོར་གྱི་སྐོར་རྒན་ལ་དྲི་བ་ཅིག་ཞུ་ཆོག་ཅེས་རོགས་རྒན། ལགས་ལགས། ཨ་ནི་སེ་བཙུན་པའི་ལུགས་ལ་རྒན་གྱི་ཆོས་འཁོར་གྱི་སྐོར་དང་ད་ནམ་རྒྱུན་ང་ཚོ་རང་དགེ་ལྡན་པའི་གི་བཤད་སྟངས་དང་དཔེ་དང་མི་མཐུན་པ་ཅིག་རྒན་གྱིས་གསུངས་ཤག་ད་དེ་རྒན་གྱིས་ད་ལྟ་ཞིབ་དཔྱད་ཀྱི་ཁུངས་དེ་ཚོ་ད་ལྟ་དྲངས་འདུག་བ་རྒན། ལགས་ལགས། དེ་ཨ་ནི་སེ་བཙུན་པའི་ལུགས་ལ་ད་ལྟ་ད་ཤོག་གྲངས་བྱས་པ་ཡིན་ན་འདི་འདུག་བ། ཤོག་གྲངས་26ནང་འདུག་བ་རྒན། ལགས་ལགས། ཤོག་གྲངས་26ནང་ལ་ཨ་ནི་སེ་བཙུན་པའི་ལུགས་ལ་ཨ་ནི་ཆོས་འཁོར་གསུམ་གྱི་རིམ་པ་འདོད་ཚུལ་དེ་མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུག་གི་ཡོད་མ་རེད་བས། ལགས། མདོ་སྡེ་དགོངས་འགྲེལ་ལ། ཆོས་འཁོར་གསུམ་གྱི། ཆོས་འཁོར་གསུམ་གྱི་རྣམ་གཞག་གི་ཨ་ནི་ཆོས་འཁོར་གསུམ་གྱི་ཐ་སྙད་དེ་མདོ་སྡེ་དགོངས་འགྲེལ་ནང་མ་གཏོགས་སྟོན་གྱི་ཡོད་མ་རེད་བ། སྤྱིར་བཏང་ནས། ད་ཆོས་མདོ་སྡེ་དགོངས་འགྲེལ་ལའང་རྒན་གྱིས་ག་རེ་ཟེར་ཏེ་དེ་གི་ཁུངས་དེ་ག་རེ་དྲངས་ཟེར་ད། ཨ་ནི་མདོ་སྡེ་ལང་ཀར་གཤེགས་པ་དང་ཟེར་མདོ་ཕལ་པོ་ཆེ་དྲངས་ཤག་དེ་ཨ་ནི་ངས་ཞིབ་དཔྱད་ཀྱི་ཁུངས་དེ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ཨ་ནི་སེ་བཙུན་པའི་ལུགས་ལ་འཁོར་ལོ་གསུམ་གྱི་རྣམ་གཞག་དེ་བཤད་དགོས་མ་རེད་བས་ཟེར་ད་དྲི་བ་དེ་གཅིག་རེད། ཁོ་ཆོས་འཁོར་གྱི་སྤྱི་དང་ཁུངས་བསྟན་པ་དེ་མདོ་དེ་ཁོ་ལང་ཀར་གཤེགས་པ་དང་ཕལ་པོ་ཆེ་སོགས་ཕལ་ཆེར་བཞག་ན་མཁྱེན་ཡོད་ཀྱི་མ་རེད། ད་ཡིན་ན་ས་ཀ་ཆེ་ཡ་དེ་ད་མདོ་སྡེ་ལང་ཀར་གཤེགས་པ་འདི་རེད་ཟེར་དགོས་རེད་བ། ད་ས་ཀ་ཆེ་ཡ་དེ། ལགས་སོ་གི་ཐུགས་རྗེ་གནང་། མདོ་སྡེ་དགོངས་འགྲེལ་དེ་ད་ས་ཀ་ཆེ་བ་དེ་ཁོ་རང་གིས་དེ་ཡོངས་གྲགས་དེ་བྱེད་དགོས་རེད་བ། ཨོ་ལགས་སོ། འགོ་བཙུགས་ཡས་དེ་ཚོ་ད་དེ་ནས་ད་ལྟ་གླེང་སློང་བ་ལ་སྐར་མ་7ཅིག་ཕུལ། 11དང་སྐར་མ་34སྒང་ལ་ང་ཚོ་ཐུགས་ཀ་རེ་མཚམས་བཞག་པ་ཡིན། ཨ་ནི་ད་འོག་ལ་བཞུགས་པའི་ལྷན་རྒྱས་ཚོ་ལ་ཡིན། དགེ་བའི་བཤེས་གཉེན་རྣམ་པ། ཕྱག་དང་པོ་བརྐྱངས་གནང་ཡས་དེ་ཁོང་བྱས། དེ་ནས་ཁོང་། དེ་གཅིག་བྱས། ཕ་གིར་གཅིག་བྱས། ད་དེ་མ་གོ་རིམ་ཉན་མ་སོང་། ད་གཅིག་གཉིས་གསུམ། ད་དུས་ག་རེ་ཕུལ་གི་ཡིན། དེ་ནས་གཅིག་དེ་ནས་གཅིག་དེ་ནས་གཅིག་ཕུལ་གི་ཡིན། ཨ་ནི་མ་གི་མཁྱེན་རབ་གླིང་ལགས་བྱས། དེ་ནས་སློབ་ཕྲུག་ནང་ལ་ཡོད་པ་ཡིན་ན་ང་པད་མ་ཅིག་ཕུལ་དགོས་དྲན་སོང་། གང་ཡིན་ཟེར་ན་ང་ཚོ་ཤེས་ཡོན་འདི་གཙོ་བོ་སློབ་ཕྲུག་ཚོ་ལ་ཕུལ་ཡས་ཀྱི་དབང་དུ་བྱས་ནས་ཡིན་པ་ཡིན་དུས། སློབ་ཕྲུག་ཚོའི་ངོས་ནས་གལ་སྲིད་དྲི་བ་ཡོད་པ་ཡིན་ན། ང་ལ་ཡང་ལག་པ་ཡར་བརྐྱངས་ཡོང་རོགས་བྱེད། ངས་དེ་ནས་མར་ལྟ་གི་ལྟ་གི་བྱས། ཨ་ནི་རིམ་པ་བཞིན་མར་ཕུལ་གི་ཡིན་ཟེར་ཞུ་ཡིན། ལགས་སོ། རྒན་ལགས། ད་དེ་ཚོགས་བཅར་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ད་ནང་རྒན་གྱིས་བྱེ་བྲག་སྨྲ་བའི་ལུགས་ལ་ད་ནང་རྒན་གྱིས་དྲི་བ་ཞིག་ད་ནང་བཏང་ཟིན་ཟེར། ཨ་ནི་དེ་ཤེས་བྱེད་ཀྱི་ཁུངས་དེ། ཨ་ནི་སྟོན་པས་དམ་བཅས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ཏེ། དེ་ཡིན་ན་རྟོགས་པའི་བསྟན་པ་དང་། དེ་གི་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་གཉིས་བསྟན་གྱི་ཡོད་རེད་ད། ཡ། རྟོགས་པའི་བསྟན་པ་ཟེར་ན་བསླབ་པ་གསུམ་གྱི་ཉམས་ལེན་དེ་བཞག་གི་ཡོད་རེད། དེ་ཡིན་ན་ང་ཚོ་ག་ཟེར་དགོས་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་ཨ་ནི་ག་ས་ཆོས་སྐོར་ཆགས་ཀྱི་ཡོད་རེད་པས། དེ་དང་ཨ་ནི་ཆོས་སྐོར་ལ་རྒན་གྱིས་ངོ་བོ་བཞག་ཡོང་དུས་འཁོར་ལོ་རིན་པོ་ཆེ་དང་བྱེད་ལས་མཚུངས་པ་ཟེར་གསུངས་འདུག་ཟེར། ཨ་ནི་ད་ནང་དེ་ཚོགས་སྦྱོར་ལམ་ཐམས་ཅད་ཨ་ནི་འདི་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་མ་རེད། རྟོགས་པའི་ཆོས་སྐོར་དེ་ནི་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ཨ་ནི་འཁོར་ལོ་རིན་པོ་ཆེ་དང་ག་ནས་ཆོས་མཚུངས་ཀྱི་རེད། འཁོར་ལོ་རིན་པོ་ཆེ་ཆོས་མཚུངས་དུ་མ་རྒྱལ་བ་ལ་རྒྱལ་བ་ཟེར་ཏེ་སྦྱར་དགོས་ཀྱི་རེད། དེ་སྦྱར་ཡོང་དུས་ཨ་ནི་ཚོགས་ལམ་དེ་ཚོ་ཁོ་མི་མཐུན་ཕྱོགས་སྤང་བྱའི་སྒྲིབ་པ་ལས་མ་རྒྱལ་བ་ལ་རྒྱལ་བ་ཅིག་ཡོད་མ་རེད། དེ་ཚོ་ད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཀྱི་ཡོད་རེད། མཚུངས་ཀྱི་ཡོད་མ་རེད། འོ་དེའི་ཐོག་ནས་ཨ་ནི། ཚོགས་ལམ་དེ་རེད་བ། ཚོགས་ལམ་དེ་རེད་བ་ལ། ཚོགས་ལམ་དང་སྦྱོར་ལམ། བྱེ་བྲག་སྨྲ་བའི་ལུགས་ལ། བྱེ་བྲག་སྨྲ་བའི་ལུགས་ལ་ཚོགས་ལམ་ཆོས་སྐོར་འདོད་ཀྱི་མ་རེད་བ་ལ། ད་ནང་དེ་སྟོན་པས་དམ་བཅས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ཏེ། དེ་རྟོགས་པའི་བསྟན་པ་ཆགས་བསྡད་ཡོད་རེད་རྒན། རེད་རེད། བྱས་ཙང་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་གང་ཡིན་པ་དེ་ཨ་ནི་དེ་རྟོགས་པའི་ཆོས་སྐོར། ཆོས་སྐོར་རེད་ཟེར་གྱི་ཡོད་མ་རེད། མེད་མེད། དེ་ཡིན་དུས་དེ་ནི་ཚོགས་ལམ་དེ་ན་ཡོང་དགོས་དེ་མི་འདུག་བ་རྒན། ཚོགས་ལམ་དེ་རྟོགས་པའི་བསྟན་པ་ཆགས་བསྡད་ཡོད་རེད་ཟེར། ད་དེ་མ་ཡིན་ཟེར། དེ་བྱེ་བྲག་སྨྲ་བའི་ལུགས་ལ། ལ། བྱེ་བྲག་སྨྲ་བའི་ལུགས་ལ་མཐོང་ལམ་ཁོ་ན་ཟེར་དགོས་རེད། མེད། རྟོགས་པའི་བསྟན་པ་ཟེར་ན་ག་རེ་བཞག་དགོས་རེད། སངས་རྒྱས་ཀྱི་བསྟན་པ་དང་ལ་རྟོགས་པའི་བསྟན་པ་དང་ཉམས་ལེན་བྱེད་པའི་ནི་རྟོགས་པའི་ བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་དེ་བཞག་དགོས་རེད་རྒན། ད་ཉམས་ལེན་ལ་ད་དེ་གཅིག་པུ། ད་ཕལ་ཆེར་རྟོགས་པའི་མཐོང་ལམ་ཁོ་ན་ཆོས་སྐོར་འདོད་པའི་དབང་དུ་བྱས་ན་མ་ཡིན་ཟེར་ན་བྱེད་ཀྱི་རེད། མེད། ད་ནང་རྒན་ཁྱེད་རང་དེ་མཐོང་ལམ་ཁོ་ན་ཆོས་སྐོར་འདོད་པ་དེ་མ་རེད། ད་ནང་དེ་ལུང་རྟོགས་གཉིས་ཀ་གི་ཆོས་སྐོར་འདོད་པའི་ལུགས་དེ་གསུངས་བསྡད་ཡོད་རེད། ད་སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བ་ཡོད་རེད། དེ་ན་ཁ་ཤས། ལགས། ཆོས་སྐོར་འདི་མཐོང་ལམ་ཁོ་ན་ཆོས་སྐོར་འདོད་པའི་དབང་དུ་བྱས་ན་མཐོང་ལམ་ལ་རྟོགས་པའི་ཆོས་སྐོར་དེ་ངས་ངོས་བཟུང་གི་ཡོད། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ནང་ནི་དེའི་རྗེས་ནས་སྒོམ་ལམ་དེ་ཆོས་སྐོར་ད་ལགས་སོ། དེ་ཤེས་རབ་གླིང་གཉིས་པ་དེ། ང་གི་གྲས་དེ་དེ་ཡིན་ལགས། གཅིག་འདི་ཤོག་གྲངས་24གི་འོག་ལ་ཡར་སྲིད་པའི་ཕྲེང་བཞི་པ་ནང་དུ། བྱེ་སྨྲས་གྲངས་ངེས་ཀྱི་འདོད་ཚུལ་ཡང་ཟེར་ཅིག་གསུངས་གནང་གི་འདུག་ལ། ལགས་ལགས་ལགས། བྱེ་བྲག་སྨྲ་གི་ག་རེ་ཟེར་ན་བཀའ་ལས་གྲངས་ངེས་བྱེད་པ་བྱེད་ཀྱི་རེད། དེ་བོ་སྒྲ་ཇི་བཞིན་ཁས་ལེན་དུ་རུང་བ་དང་མི་རུང་བ་གི་བྱེད་པ་ཡིན་གསུངས་གནང་གི་འདུག་ལགས་ལགས། དེ་ཁུངས་འདྲ་བོ་ག་ལ་བཅོལ་དགོས་ན་ཟེར། རྒྱ་གཞུང་འདྲ་བོ་ཁུངས་དེ་འདྲ་ཡོད་པས་ཟེར། རྒྱུན་ལྡན་ང་ཚོ་ཡོངས་གྲགས་ལ་བཤད་པ་ཡིན་ན་བྱེ་བྲག་སྨྲ་བཀའ་ལ་ངེས་གཏན་གྱི་ཁྱབ་པ་བཞེས་དགོས་རེད་ཟེར་དེ་འདྲ་ཅིག་གསུངས་གནང་གི་རེད་ལ། དེ་བཞིན་དེ་ནས་དེའི་མཐའ་དེ་ག་རང་ལ་ག་རེ་ཟེར་ན། ཐེག་པ་ཆེན་པོའི་སྡེ་སྣོད་སངས་རྒྱས་ཀྱི་བཀའ་འདོད་པ་དང་མི་འདོད་པ་ཟེར་བྱེ་བྲག་སྨྲ་གཉིས་ཡོད་པ་བཤད་ཀྱི་འདུག་ལ་ཅིག་ལགས། བྱེ་བྲག་སྨྲ་ལ་འོ་ཐེག་ཆེན་སངས་རྒྱས་ཀྱི་བཀའ་འདོད་པ་དང་མི་འདོད་པ་གཉིས་ཡོད་གསུངས་གནང་གི་འདུག་ལགས། ད་དེའི་ནང་ལོགས་ལ་ཐེག་ཆེན་སངས་རྒྱས་ཀྱི་བཀའ་འདོད་མཁན་གྱི་བྱེ་བྲག་སྨྲ་གི་སློབ་དཔོན་འདྲ་བོ་ཅིག་མཚན་གྱི་དེ་འདྲ་ཡོད་ཡ་ཡོད་པས། འདི་དང་འདི་རེད་ཟེར་ནི་རེད། ཐེག་པ་ཆེན་པོའི་བཀའ་འཁོར་ལོ་རིམ་པ་གསུམ་ཀ་དེ་ག་རེ་ཟེར་ན་ཆོས་སྐོར་འདོད་མཁན་སངས་རྒྱས་ཀྱི་གསུང་ཡིན་པ་འདོད་མཁན་གྱི་བྱེ་བྲག་སྨྲ་སློབ་དཔོན་དེ་འདྲའི་མཚན་གྱི་ཡོད་ཡ་ཡོད་པས། ད་དེ་ཅི་གསུངས་ཏེ་ང་ཞིག་དྲན་འདི་དམིགས་བསལ་གྱི་མི་ཞུ་ཡ་མི་འདུག་ཡང་ཁྱེད་རྣམ་པ་ཡང་། ལགས་སོ། ཁྱེད་ཤེས་ན། ལགས་སོ། འདི། དེ་ནས་ཚང་མ་ལ་འཚམས་འདྲི་ཞུ་བའི་སྒོ་ནས་འདི་ནས་དགེ་བཤེས་མཁན་པོ་ལ་ཡར་དྲི་བ་ཞུ་ཡ་དེ། ད་ལྟ་འདིའི་ནང་ལོགས་ལ་ཤོག་གྲངས་23དེ་གི་ངོས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཞི་བར་བྱའོ། དེ་ཡོངས་སུ་ཤེས་སོ་ཟེར་ནས་དེ་ནི་བདེན་བཞི་ལམ་སུ་སྟོན་པའི་མདོ་དུ་མ་བཤད་ཡོང་དུས། ཕྱི་ནང་གི་ཆ་ནས། འདིའི་སྐབས་སུ་ང་ཚོ་དཀའ་གནད་འདྲ་ཞིག་དང་རྣམ་པ་ཚོ་ཚང་མ་ལ་ཞུ་ཡ་ཞིག་ག་རེ་ཡོད་ཟེར་ན། ངེས་པར་ང་ཚོས་མདོ་རྒྱན་རྒྱལ་པོའི་འགྲེལ་པ་ཟེར་ཡ་དེ་འདྲ་ཅིག་བྲིས་རེད། དེ་བྲིས་པའི་སྐབས་དེ་ལ། བདེན་བཞི་ལམ་གསུམ་སྟོན་པའི་མདོ་དེ་རྩད་གཅོད་མང་པོ་ཞིག་གནང་དེ་ཅིག་ཡོང་དུས། སྤྱིར་བཏང་ང་ཚོས་བདེན་བཞི་ལམ་གསུམ་སྟོན་པའི་མདོ་དེ་བཀའ་འགྱུར་གྱི་ཁྲོད་ལ་བདུན་ཅིག་ཡོད་རེད། ཡིན་ནའང་དེའི་ནང་ལོགས་ལ་ང་རང་ཚོའི་ཡོངས་གྲགས་ཀྱི་སྡུག་བསྔལ་ཞི་བར་བྱེད་དེ་ཞི་བར་བྱ་མེད་ཟེར་ཡ་གི་མཐའ་མ་གི་དགག་ཚིག་སྦྱར་ནས་འགྲོ་ཡ་དེ་ཁྱོན་ནས་ཡོད་མ་རེད། ཕྱི་ད་དེ་མེད་དུས་སྒང་ལ་ད་རྒན་གྱི་འདི་ནང་དེ་འདྲ་ཡང་ཆོས་འཁོར་གྱི་སྐོར་དེ་ལ་དམིགས་བསལ་གྱི་རྟོག་ཞིབ་གནང་ཡོང་དུས་ང་ཚོས་བྱེ་བྲག་སྨྲ་བའི་ད་ལུང་གི་ཆོས་འཁོར་བདེན་བཞི་ལམ་གསུམ་སྟོན་པའི་མདོ་དེ་མ་རྩ་ཆགས་བསྡད་ཡོད་དུས། འོ་དེ་གི་བདེན་བཞི་ལམ་གསུམ་སྟོན་པའི་མདོ་གི་ཅིག་ལམ་གསུམ་གྱི་འགྲོ་སྟངས་དེ་ཚོ་ལ་ད་ལྟ་དགག་ཚིག་སྦྱར་ཡ་དེ་དེ་སྔར་ཤེས་པར་བྱེད་ལ་ཤེས་པར་བྱ་མེད་ཟེར་ཡ་དེ་ཡོད་རེད་ཡོད་མ་རེད་ཟེར། མདོ་རང་ལ་ག་ཚོད་མེད་ན་ང་ཚོའི་པོད་གཞུང་མང་པོ་ཅིག་དང་མཛོད་འགྲེལ་མང་པོ་ཅིག་གི་ནང་ལ་བཀོད་བསྡད་ཡ་དེ་ག་བ་ཅིག་ནས་འཁྱེར་ཡོང་བ་རེད་ཟེར་ཡ་གི། འོ་དེ་ཚོའི་སྐོར་ལ་དོགས་པ་ཡོང་ཡོད་ན་མེད་ན་ཞུ་ཡ་གཅིག་དང་། དེ་ནས་ད་ལྟ་རྒན་གྱི་འདིའི་ནང་ལོགས་ལ་24་གི་ནང་ལོགས་ལ། ད་ལྟ་ཀརྨ་མི་བསྐྱོད་རྡོ་རྗེ་འདི་དེ་མཛོད་འགྲེལ་དུ་མ་ཁུངས་སུ་དྲངས་ཡོང་བའི་སྐབས་སུ། བྱེ་བྲག་སྨྲ་བའི་ཡིད་ཀྱི་རང་བཞིན་དུ་གྱུར་པའི་མིང་གི་རང་བཞིན་ཡིན་པར་འདོད་པས། འདུ་བྱེད་ཀྱི་ཕུང་པོ་རྟག་ཏུ་འདུས་སོ་ཞེས་འདོད་དོ་ཟེར་ནས་ད། ག་རེ་ཟེར་དགོས་རེད། ཆོས་འཁོར་དེ་མིང་གི་རང་བཞིན་ལྡན་མིན་འདུ་བྱེད་ཀྱི་རང་བཞིན་ཅན་ཅིག་ཡིན་པ། འོ་དེ་འདོད་པ་དེ་སོང་བ་དེ་སྤྱིར་བཏང་གི་ཆ་ནས་ད། ཧ་ལམ་ད་རྒན་གྱི་ད་ནི་དེ་སོང་བ་དེ་དགེ་ལྡན་པའི་ཕྱོགས་ལ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ད་ག་རང་ཡིན་པའི་བཟོ་འདྲ་ཅིག་དང་། ད་ཡང་སྒྲ་གར་བྱེ་བྲག་སྨྲ་བ་རང་གི་ལུགས་ལ་ད་ཧ་ལམ་ལྡན་མིན་འདུ་བྱེད་རེད་ཟེར་ཡ་དེ་ད་ག་རང་རེད། ཡིན་ནའང་དེའི་སྐབས་སུ་ང་ཚོ་དཀའ་གནད་དེ་ག་རེ་མགོ་མ་ཚོས་ཡ་ཅིག་ན། ང་ཚོ་འདི་འདྲའི་གི་བགྲོ་གླེང་སྒང་ལ་གླེང་དགོས་པ་གི་དངོས་གནས་དྲང་གནས་ཀྱི་དཀའ་གནད་ཅིག་ག་རེ་ཡོད་རེད་ཟེར་དུས། མིང་གི་རང་བཞིན་དུ་གྱུར་པ་ཟེར་ཡ་གི་དེ་འདྲའི་གི་མིང་གི་རང་བཞིན། ཡིད་ཀྱི་རང་བཞིན་གྱི་ཡུལ་དུ་གྱུར་པའི་མིང་གི་རང་བཞིན་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་ག་ཟེར། ང་ཚོས་དང་པོ་ཨ་ལི་ཁོ་ཆོས་འཁོར་དུ་དེ་འདྲ་ཅིག་བཞག་གི་ཡོད་མེད་ཟེར་ཡ་དེ་ཕར་བཞག་ཞོག་དང་པོ་ཁོ་རང་ཡིད་ཀྱི་རང་བཞིན་གྱི་རང་ག་རེ་ཟེར་དགོས་རེད། ད་ཡིད་ཀྱི་ཡུལ་དུ་གྱུར་པའི་མིང་གི་རང་བཞིན་ཟེར་ཡ་ཁོ་རང་ག་འདྲ་འདྲ་ཅིག་བཞག་ག་ཟེར་ཡ། འོ་དེ་དྲི་བ་དེ་གཉིས་ཡིན། ལའོ། མིང་གི་རང་བཞིན་ཟེར་དེ་རེད། དྲི་བ་དང་པོ་དེ་འདི་རེད་ལ། ད་ལྟ་ང་ཚོས་བདེན་བཞི་ལམ་གསུམ་སྟོན་པའི་ཐ་མ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མེད་ཟེར་ནས་དགག་ཚིག་སྦྱར་ནས་འགྲོ་དེ། དེ་རིང་སང་ཉིན་གན་རྐྱལ་ཁྲོད་ལ་འགྲོ་ནས་སྤྱིར་བཏང་བདེན་བཞི་ལམ་གསུམ་སྟོན་པའི་མདོ་རྡོག་རྡོག་བྱས་ནས་བདུན་ཡོད་རེད། ནང་ལ་ཅི་ཡང་ཡོད་མ་རེད། ང་རང་ཚོ་གི་ད་དཔེ་རིས་སུ་མ་ཆད་པའི་ཆོས་བརྒྱུད་མང་པོ་ཅིག་གི་ནང་ལོགས་ལ་དེ་དྲངས་ཡོང་གི་འདུག་ཨ། བྱས་ཙང་ད་མཛོད་འགྲེལ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ག་བ་ཅིག་ནས་འཁྱེར་ཡོང་བ་རེད་ཟེར། ད་ང་ཚོས་བོད་དུ་ཁྱོན་ནས་མ་འགྱུར་མཁན་ཅིག་གཞན་ཅིག་ནས་རེད་པས། ཡང་ན་ག་བ་ཅིག་ནས་འཁྱེར་ཡོང་བ་རེད་ཟེར། དྲི་བ་དང་པོ་དེ་ཡིན། ལགས་ལགས། ད་དེ་དོགས་པ་འདྲ་ཞིག་འདུག་ང་རང་ཁ་ས་དེ་ཞུ་ཡ་ཞིག་མེད་རེད་བ་ལ། ཞེ་སྡང་ད་ཡོངས་གྲགས་ན་འོ་དེ་ནང་ལ་འགྲེལ་བ་ཁག་ཚང་མ་ལ་ད་ག་རང་བཀོད་འདུག་བ། ཤེས་པར་བྱ་མེད་ཟེར་གི་འདུག་བ། ཤེས་པར་བྱ་སྟེ་སླར་ཡང་ཤེས་པར་བྱ་མེད་ཟེར་དེ་རེད་བ། འོ་དེ་རེད་དེ་རེད། ལགས་ལགས། ད་དེ་ཁྱེད་རྣམ་པ་ཡང་མཁས་དབང་དེ་ཚོ་ཡང་འདི་ན་བསམ་ཚུལ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། དེ་ཚིག་གསལ་ཁ་ཞིག་དམིགས་བསལ་ཞིག་མི་འདུག་རེད་བ་ལ། ཨོ་ལགས་སོ། དགོངས་དག་ད་དེ་སྤྱིར་བཏང་ནས་ནམ་རྒྱུན་ང་ཚོ་དོགས་པ་བྱེད་འོང་དུས་འདི་རིགས་ཅིག་ཡོད་རེད། མཛོད་རང་འགྲེལ་གྱི་ནང་ལོགས་ལ་བསྟན་བཅོས་ལས་ཟེར་ནས་ད་ལྟ་ང་ཚོ་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་ཡོད་པའི་ནང་ནས། ད་ལྟ་འདིར་ཟད་པ་ཤེས་པའི་མདོ་དེ་ལ་ད་ག་རང་དེ་འདྲ་ཅིག་དྲངས་ཡོད་རེད། ད་མདོ་ཟེར་གྱི་མ་རེད་བ། ད་བསྟན་བཅོས་ལས་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བསྟན་བཅོས་ལས་དེ་འདྲ་དྲངས་ཡོད་རེད། དེ་ནང་བཞིན་དུ་མཛོད་འགྲེལ་རྒྱལ་སྲས་མ་དང་གང་སྤེལ་དང་ད་ལྟ་སློབ་དཔོན་འདུས་བཟང་གི་མཛོད་འགྲེལ་ལ་སོགས་པ་ཆ་ཚང་ནང་ལོགས་ལ་བསྟན་བཅོས་ལས་བཤད་དོ། བསྟན་བཅོས་ལས་དྲངས་སོ་ཟེར་ཅིག་ཡོད་རེད། ཡིན་ནའང་ད་དེ་བསྟན་བཅོས་དེ་ཡར་བཙལ་སོང་བ་ཡིན་ན་ག་བ་བཙལ་དགོས་རེད་ཟེར་དུས་བསྟན་བཅོས་ཀྱི་མཚན་གཞི་དེ་རྙེད་ཀྱི་ཡོད་མ་རེད། དེ་ཅིག་དེ་ནས་དྲི་བ་གཉིས་པ་དེ་ད་ལྟ་བྱེ་བྲག་ད་ལྟ་ང་ཚོའི་ཆོས་འཁོར་ཟེར་གྱི་དེ་བྱེ་བྲག་སྨྲ་བའི་ལུགས་ལ་ཡིད་ཀྱི་རང་བཞིན་དུ་གྱུར་པའི། མིང་གི་རང་བཞིན། ཡིད་ཀྱི་ཡུལ་དུ་གྱུར་པའི་མིང་གི་རང་བཞིན་ཟེར་ཁོ་རང་ག་འདྲ་ཟེར་བཞག་ག་ཟེར་དེ་ཡིན། ད་མིང་གི་རང་བཞིན་དེ་ཕལ་ཆེར་ད་ལྡན་མིན་འདུ་བྱེད་རང་ཕལ་ཆེར་མིན་འགྲོ་ལ། མ་རེད་མ་རེད། ད་ཡིད་ཀྱི་རང་བཞིན་དུ་གྱུར་པའི་མིང་གི་རང་བཞིན་ཟེར་དུས་ང་ཚོས་ད་ལྟ་གྲུབ་མཐའ་གང་མ་ཡིན་ན་ནི་རྟོག་པའི་སྣང་ཡུལ་རྟོག་བཏགས་ཅིག་ཡོད་རེད་བ། ད་སེམས་ཙམ་མདོ་སྡེ་པ་ཡན་ཆད་ཡིན་ན་རྟོག་པའི་སྣང་ཡུལ་ཅིག་ཡོད་རེད་བ། རྟོག་པའི་སྣང་ཡུལ་དེ་ལ་བརྟེན་ནས་རྟོག་པ་དེ་ཡུལ་ལ་འཇུག་དགོས་རེད་བ། བྱས་ན་དེ་ཡོང་དུས་དེ་འདྲའི་འདྲ་བོ་ཅིག་ལ་ཁོ་ལ་དཔེ་ང་ཚོ་བྱེ་བྲག་མདོ་སྡེ་པ་ཡན་ཆད་ཀྱི་བི་ཀའི་རྟོག་བཏགས་ཟེར་ན་ཐ་སྙད་ཅིག་དང་ཁོ་རང་ད་ནི་བྱེ་བྲག་སྨྲ་བའི་དེ་ལ་ད་ག་རང་དོན་ཤེས་འདི་གར་ས་ལྡན་མིན་འདུ་བྱེད་ཚོའི་མིང་ཅིག་བཏགས་བྱས་པ་དེ་ཙམ་ཅིག་རེད་པས། ཡང་ན་ཁོ་ལོགས་སུ་ཅིག་ཡོད་རེད་ཟེར། ད་ཕལ་ཆེར་བྱེ་བྲག་སྨྲ་བ་ཞིག་ཆགས་རེད་བ། ད་ལྟ་བྱེ་བྲག་སྨྲ་བ་རེད་ཨང་། བྱེ་བྲག་སྨྲ་བ་དེ་མིང་གི་རང་བཞིན་ལྡན་མིན་འདུ་བྱེད་ཀྱི་རང་བཞིན་བྱེད་ཀྱི་རེད་ཟེར་ཏེ་ད། མ་འཛུགས་འདྲ་བཙུགས་ན་ག་ནས་བཙུགས་འོ་རེད། ལྡན་མིན་འདུ་བྱེད་དེ། ཨོ་དེ་དེ། ཁོ་ལ་མིང་བྱས་ནས་ལབ་བསྡད་ཀྱི་འདུག་སྒྲ་མ་རེད། སྒྲ་མ་རེད། སྒྲ་བྱེད་ཀྱི་མ་རེད་ཁོ། སྒྲ་མ་ཡིན་ཟེར་རོ་བ། སྒྲ་མཚན་ཉིད་པ་མ་ཡིན་ཟེར། ད་སྒྲ་མཚན་ཉིད་པ་དེ་མདོ་སྡེ་པའི་སྒྲ་མཚན་ཉིད་པ་ཡིན་ཟེར་བཞག་རོ་བ། ལགས་ལགས། ཨོ་བྱེ་བྲག་སྨྲ་བའི་སྒྲ་མཚན་ཉིད་པ་མ་ཡིན་ཟེར། ལགས། ད་ག་ཚོད་སྒྲ་བཤད་ཡིན་ཟེར་ཡ་ཡིན་ན་དེ་སྒྲ་བཤད་དེ་ད་ལྟ་ང་ཚོ་གྲུབ་མཐའ་གང་མ་བཞག་གི་རྟོག་བཏགས་ཟེར་གི་སྒྲ་བཤད་ཟེར་མིང་བཏགས་ས་ད་ག་རང་ལ་མིང་བཏགས་སྟངས་མ་འདྲ་བ་རེད་པས། ཡང་ན་ག་འདྲ་འདྲ་ཞིག་རེད། ད་དེ་ཚོ་སྒང་ལ་རྟོག་གནང་ཡག་པོ་འདུག་དེ་དཀའ་ལས་ཁག་པོ་ཞིག་འདུག་ཨ། ལགས། རེད་རེད། རེད། ངས་དེ་བསམ་ཚུལ་ད་ག་རང་རྒན་དེ་ལས་ཀྱང་། རེད་རེད། རྒན་གསུང་ཡ་ད་ག་རང་རེད་དེ། དེ་རེད་རྒན་ལས་དེ། དེ། ལགས་ལགས། ལ་ཧ་མ་གོ་བ་ཅིག་བྱས། ཨ་ནི་རྒན་གྱི་གསུང་འདྲ་ཅིག་དེ་བློ་ལ་ཉར་ནས་དུས་གང་ཚང་ཅིག་ལ་ཡ་རྒན་གྱི་གསུང་བ་དེ་འདི་རེད་ཀྱག་ཟེར་དུས་དོན་གོ་ཡ་ལ་ཕན་ཐོགས་མཁན་ཅིག་རེད་བ། དེ་རེད། ཡིན་ན་ང་ཚོ་གྲུབ་མཐའ་གོང་མ་རྣམ་རིག་ལུགས་ལ་དེ་ལ་ཡ་ཨ་ནི་རྟག་པ་རེད། རྟག་པ་རེད་ཟེར། འོ་དེ་རེད། ལགས་ལགས། རེད་རེད་རེད། དེ་རྒན་ཅིག་ཞུ་ཡ་དེ། དེ་རྒན་དེ་ལ་རྒན་གྱིས་རྒྱབ་སྐྱོར་ཅིག་ཞུ། དེ་ག་བ་ཡོད་རེད་ཟེར་ན་རྣམ་འགྲེལ་ལེའུ་3པའི་སྤྱི་མཚན་དངོས་མེད་སྒྲུབ་པའི་སྐབས་སུ་བྱེ་བྲག་སྨྲ་བའི་འདོད་པ་བཤད་ཡོད་རེད་བ། དེའི་སྐབས་སུ་ག་རེ་ཡོད་རེད་ཟེར་ན་ངག་མིང་ལ་འཇུག་མིང་གིས་དོན་རྣམས་སྟོན་པར་བྱེད། འདྲ་བས་འདྲ་བ་འཕྲོག་འཁྲུལ་པས་རྟོག་པ་སྐྱེ་གི་རེད་ལབ་ར། དེ་སྐད་གསུང་ཡ་ད་ག་རང་རེད། དཔེར་ན་ངག་གིས་བུམ་པ་ཟེར་ནས་དཔེ་ལབ་པ་ཡིན་ན་ཕ་རོལ་པོའི་བློ་ངོ་ལ་དང་པོ་བུམ་པའི་རྣམ་པ་འདྲ་བོ་ཅིག་ཤར་དུས་དེ་གྲུབ་མཐའ་གོང་མ་བྱས་ན་དོན་སྤྱི་ལབ་དགོས་རེད། བྱེ་བྲག་སྨྲ་བ་ཁོ་རང་གིས་དེ་ལ་ཨ་ནི་མིང་ཟེར་གི་རེད་ཟེར་ར། བྱས་ཙང་དེ་འདྲ་བོ་ཅིག་ཡོད་པ་ཡིན་ཙང་འདྲ་བོ་དེ་ལ་བརྟེན་ནས་ཕ་གིའི་དངོས་གནས་དོན་གོ་བརྡ་འཕྲོད་འགྲོ་གི་རེད་དེ་གསུངས་ཡོད་ར། ད་དེ་ལ་རྒན་གསུང་ཡ་དེ་ལ་དོགས་པ་ག་རེ་སླེབས་དགོས་རེད་ཟེར་ན། དཔེར་ན་འདུལ་བ་ཚུལ་ཁྲིམས་ནང་ལོགས་ལ་སོ་ཐར་མདོ་དང་བརྗོད་བྱའི་སྒྲ་ཡི་ཨ་ནི་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་ཟེར་དུས་དངོས་ཀྱི་བརྗོད་བྱ་ཟེར་ཡ་དེ་ལ་དོན་རང་མཚན་གྱིས་སྟོང་བ་ཅིག་བཞག་ཡོད་རེད་བ། དོན་རང་མཚན་གྱིས་སྟོང་བ་ཅིག་བཞག་ཡོད་རེད་བ། ད་དེ་ད་ག་རང་ལབ་པ་ཡིན་ན་དཔེར་ན་བྱེ་བྲག་སྨྲ་བའི་ལུགས་ལ་འདུས་མ་བྱས་ལ་གསུམ་མ་གཏོགས་ཡོད་མ་རེད། ད་འདི་རྟོག་བཏགས་འགྲོ་ས་ཡོད་མ་རེད། ནམ་མཁའ་དང་ནི་འགོག་པ་ཉིད། འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ལ་ཡིན་དུས་བྱས་ཙང་མཛོད་གནས་གཉིས་པའི་སྐབས་སུ་ལྡན་མིན་འདུ་བྱེད་14བཤད་ཡོང་དུས་སྒང་ལ་ཁོ་མིང་དང་ངག་དང་ཡིད་ཀྱི་ཚོགས་གང་ག་དེ་ལྡན་མིན་འདུ་བྱེད་བཞག་པ་ཡིན་ཙང་མི་རྟག་པའི་དངོས་པོ་ལ་བརྒྱ་ཆ་1བཞག་དགོས་ཀྱི་རེད། དེ་ཡིན་ན་ཡང་ཚུལ་ཁྲིམས་ནས་གསུང་ཡ་དེ་ག་རེ་ཡིན་ན་དོགས་པ་གཅོད་ས་གཅིག་དེ་ལས་དགོས་རེད། རྒན་དོགས་པ་ཅིག་བྱས་ནས། ད་དེ་ཕར་ལན་ཞུ་ད་དེ་མཚམས་བཞག་ཡོད། ཨོ་ལགས་སོ་ལགས་སོ། ད་དྲི་བ་གཞན་དག་ལ་ཕེབས། ཨ་ནི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་ཆབས་ཅིག་ཨ་ནི་མཁན་པོ་ལ་དྲི་བ་ཅིག་ཞུ་ཡས་ཅིག་ལ་ག་རེ་བཟོ་ཡིན་ད། ད་འདི་ན་གྲུབ་མཐའ་བཞི་གི་ཆོས་སྐོར་གསུང་གི་འདུག་ཨ། ལགས། གྲུབ་མཐའ་བཞི་ཡི་ཆོས་སྐོར་ཟེར་ད་བྱེ་བྲག་སྨྲ་བའི་ཨ་ནི་ཆོས་སྐོར་དེ་ད་ད་ཅིང་འདི་འདྲ་འགྲོ་བྱས་རོ། ཨ་ནི་སེམས་ཙམ་པ་རེད། མདོ་སྡེ་པ་རེད། དབུ་མ་བ། དེ་དུས་ཀྱི་ཨ་ནི་སྤྱི་བཏང་དེའི་ནང་ལ་འདུག་ཨ་ནི་བསྟན་པའི་དམ་བཅའ་རྣམ་གཉིས་གསུངས་སོ། ཡིན་དུས་སྒང་ལ། སངས་རྒྱས་ཀྱི་རྟོགས་པས་བསྡུས་པའི་དམ་ཆོས་དེ། ད་ཆོས་སྐོར་གྱི་མཚན་ཉིད་རེད་གསུང་གི་འདུག་ཨ། ལགས། སངས་རྒྱས་ཀྱི་རྟོགས་པས་བསྡུས་པའི་དམ་ཆོས། སངས་རྒྱས་ཀྱི་ཨ་ནི་སངས་རྒྱས་ཀྱི་ག་རེ་ཟེར། བསྟན་པས་བསྡུས་པའི་དམ་ཆོས། ཨ་ནི་ཆོས་སྐོར་གྱི་མཚན་ཉིད། སངས་རྒྱས་ཀྱི་རྟོགས་པས་བསྡུས་པའི་དམ་ཆོས། སངས་རྒྱས་ཀྱི་ཨ་ནི་རྟོགས་པའི་ཆོས་སྐོར་མཚན་ཉིད། སངས་རྒྱས་ཀྱི་ལུང་གིས་བསྡུས་པའི་དམ་ཆོས། སངས་རྒྱས་ཀྱི་ཨ་ནི་ལུང་གི་ཆོས་སྐོར་མཚན་ཉིད་འགྲོ། ཡིན་དུས་སྒང་ལ་སངས་རྒྱས་ཀྱི་རྟོགས་པས་བསྡུས་པའི་དམ་ཆོས་ཟེར་དེ་རེད་བ། བསྡུས་ཚུལ་དེ། ཨ་ནི་ག་རེ་ཟེར་དགོས་རེད། སྐྱབས་འགྲོ་ཁྱད་པར་ཅན་འམ་སྐྱབས་འགྲོ་རྣམ་དག་ཡང་ན་མིན་ན་ངེས་འབྱུང་བསམ་པས་ཟིན་པ་ཅིག་ལ་བཞག་གི་རེད། དེ་མ་ཡིན་པ་ཅིག་ལ་བཞག་གི་རེད། དེ་བཞག་པ་ཡིན་ན་ཨ་ནི་ལམ་མ་ཞུགས་པའི་གང་ཟག་གི་ལྷག་པའི་བསླབ་པ་གསུམ་ལ་སོགས་པ་ཡོད་རེད། དེ་ཚོ་ཨ་ནི་ངེས་འབྱུང་གི་བསམ་པས་ཟིན་གི་རེད་ཟིན་གི་མ་རེད། དེ་ལྟར་ཟིན་གི་མ་རེད་བ། མ་ཟིན་པ་ཡིན་ན་ཨ་ནི་ཁོ་སངས་རྒྱས་ཀྱི་ཨ་ནི་རྟོགས་པའི་ཆོས་སྐོར་རེད་མ་རེད། དབུ་མ་པའི་ལུགས་ལ་ཟེར་ཡོད་ད། དབུ་མ་པའི་ལུགས་ལ། ཨོ་དབུ་མ་པའི་ལུགས་ལ། རྟོགས་པའི་ཆོས་སྐོར་མཚན་ཉིད་པ་མ་ཡིན། རྟོགས་པའི་ཆོས་སྐོར་རྟོགས་པའི་ཆོས་སྐོར་དང་འདྲ་བ། མ་ཡིན། ལམ་མ་ཞུགས་པའི་ལྷག་པའི་ལམ་བསླབ་པ་དང་བཅས་པ་རྟོགས་པའི་ཆོས་སྐོར་ཡིན་ཟེར་རོ། དེ་མ་ཡིན་ན་འགོག་བདེན་ཡོད་རོ། ལགས། འགོག་བདེན་བདེན་པ། ལགས། འགོག་བདེན་དེ་ཆོས་སྐོར་རེད་མ་རེད། ད་དེ་མཁས་པ་ལ་ལས་བཞེད་ཀྱི་འདུག་རེད་བ། ཡིན་ད་འགོག་བདེན་ཆོས་སྐོར་ལ་བཞེད་པ་ཡིན་ན། འགོག་བདེན་རྟོགས་པའི་ཆོས་སྐོར་བཞེད་དགོས་རོ། རྟོགས་པའི་ཆོས་སྐོར་བཞེད་ན་རྟོགས་པས་བསྡུས་པའི་དམ་ཆོས་རྟོགས་པས་བསྡུས་ཚུལ་དེ་ངེས་འབྱུང་བསམ་པ་དང་སྐྱབས་འགྲོ་ལ་སོགས་པ་བསྡུས་ཏེ་ཟིན་པ་ལ་བཞག་ག་ཡིན་ན་འགོག་བདེན་དེ་ཨ་ནི་སྐྱབས་འགྲོ་དང་ཨ་ནི་ངེས་འབྱུང་བསམ་པས་ག་འདྲ་ཞིག་ཟིན་གི་རེད། ད་འོ་དེའི་དྲི་བ་དེ་ཞུ་གི་ཡོད། སྤྱིར་བཏང་དེ་བཞེད་ཀྱི་མཁས་པ་ལ་ལས་བཞེད་ཀྱི་ཡོད་ས་རེད་རོ་ལ། དེ་ཀུན་མཁྱེན་གོ་རམས་པའི་འགྲེལ་བ་ཁག་ཅིག་ནང་ལ་འགོག་བདེན་དང་ལམ་བདེན་གཉིས་ཆ་རྟོགས་པའི་ཆོས་སྐོར་ལས་ན་དྲངས་འདུག་རེད་བ་ལ། ག་རེ་ཟེར་ན་བསྒྲལ་བྱ་སྤངས་པ་སྤང་བྱེད་ཀྱི་གཉེན་པོའི་ཆ་ན་ལམ་བདེན་དེ་བཞག་དེ་འདྲ་བའི་བསྒྲལ་བྱ་ལ་འགོག་བདེན་ཡིན་ཙང་དེ་ཡང་རྟོགས་པའི་ཆོས་སྐོར་ལ་བཞག་ཡོང་གི་འདུག་ཇི་ལྟར་རྟོགས་པའི་ཆོས་སྐོར་བཞག་ག་ཡིན་ན་ཟེར་ཡོད། ཁོ་རྟོགས་པས་བསྡུས་ཟེར་བ་རེད་བ། བསྡུས་ཚུལ་དེ་ངེས་འབྱུང་གི་བསམ་པས་ཟིན་ཚུལ་དང་། ཨ་ནི་སྐྱབས་འགྲོ་ལ་སྐྱབས་འགྲོ་ཁྱད་པར་ཅན་ལ་སོགས་པའི་ཟིན་ཚུལ་ཡིན་ན་འགོག་བདེན་དེ་གང་ཅི་ཞིག་ཟིན་གི་རེད་ཟེར་བ་རེད་ད་ངེས་འབྱུང་གི། ད་ངས་ཟིན་ཚུལ་དེ་ལྟར་རྒྱུད་ལ་ལྡན་པའི་གང་རང་རྒྱུད་ལ་ལྡན་པའི་གང་ཟག་གི་ད་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རྒྱུད་ལ་ལྡན་པའི་རྒྱུ་མཚན་ཡིན་བྱས་ན་ཕལ་ཆེར་ཟིན་ཟེར་དགོས་རེད་བ། དེ་མ་གཏོགས། མ་རེད། རྟོགས་པའི་ཆོས་སྐོར་རང་ཡིན་ཙང་ཁོ་རྟོགས་པའི་ཆོས་སྐོར་ཡིན་ཙང་ད་བསྡུས་ཚུལ་དེ་ངེས་འབྱུང་ངམ་སྐྱབས་འགྲོ་ཁྱད་པར་ཟིན་ཚུལ་རེད་ཟེར། ཡང་ན་རྒྱུད་ཀྱི་བསྡུས་ཚུལ་ལབ་ར། རྒྱུད་ཀྱི་བསྡུས་ན་རྒྱུད་ཀྱི་ཚོར་བའི་བསྡུས་ཚུལ་ཚོར་བའི་ཟིན་ཚུལ་རེད། ཚོར་བ་ཟིན་ན་ཁོ་ག་འདྲས་ཞིག་ཟིན་གི་རེད་ཚོར་བ། ད་ང་ཚོ་རྒྱུད་ཀྱི་ཚོར་བ་ཡིས་ག་འདྲས་ཞིག་ཟིན་གི་རེད། དཔེར་ན་ང་ཚོ་སྐྲ་ཡི་རྩེ་མོ་དང་ཨ་ནི་ལག་པའི་སེན་མོ་ལ་སོགས་པ་དེ་ཚོ་རྒྱུད་ཀྱིས་བསྡུས་ཡོད་མ་རེད་གསུང་གི་ཡོད་རེད། ལགས་སོ། ད་དེ་མཚམས་བཞག་གི་ཡིན། ཕར་ཚུར་དེ་འདྲའི་རང་ཞུ་ཞུ་ན་ཕལ་ཆེར་དུས་ཚོད་གང་ག་དེ་རང་རྫོགས་འགྲོ་གི་རེད། དེ་ཡིན་དུས་ད་དགེ་བཤེས་ལགས་ལ་ཕུལ་གི་ཡིན། དེའི་རྗེས་ལ་དྭགས་པོ་རྒན་ལགས་བྱས། ཨ་ནི་མ་གི་རྣམ་གྲོལ་གླིང་མཁན་རིན་པོ་ཆེ། དེའི་རྗེས་ལ་རྒན་བསྟན་འཛིན་ནོར་བུ་བྱས། དེའི་རྗེས་ལ་རྒན་དབང་གྲགས། དེའི་རྗེས་ལ་རྒན་བློ་བཟང་རྒྱ་མཚོ་ལགས། ལགས་སོ། དྲི་བ་ཞུ་ཡས་དེ་ད་མང་ཆེ་བ་སྤྱིར་བཏང་ད་གིན་ཞུས་ཚར་ཆོག་ད་བྱེ་བྲག་སྨྲ་བ་ད་གིན་གླེང་སློང་བས་གསུངས་པ་ད་ག་རང་རེད་ར། ནམ་རྒྱུན་བྱས་ན་མ་གི་མཛོད་གནས་བརྒྱད་པའི་སྐབས་སུ་གསུངས་ཏེ་དེ་ཁོ་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། ཨ་ནི་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་དུས་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་ལ་འགྲོ་བསྡད་མ་གཏོགས་དེའི་ཆོས་འཁོར་ལ་དམིགས་བསལ་འབྲེལ་བ་ཞེ་དྲག་མེད་ཆོས་བཟོ་རེད། ད་ཆོས་འཁོར་དངོས་གནས་དེ་མཛོད་གནས་དྲུག་པའི་སྐབས་སུ་ཆོས་ཀྱི་འཁོར་ལོ་མཐོང་བའི་ལམ་མྱུར་བ་བགྲོད་སོགས་རྩིབས་སོགས་ཀྱིས་ཟེར་ཡ་དང་དེ་ཉིད་ཚང་ཚུལ་ཚང་པ་ཡི་དེ་ནས་སླེབས་ཡོད་ར། ད་དེ་ཚོ་ཡང་སྐྱོན་མེད་པ་བྱས། ད་གཙོ་བོ་དེ་ལ་ད་གིན་རྒན་གྱིས་དྲི་བ་ཅིག་ཡ་བཏང་སོང་། བྱེ་བྲག་སྨྲ་བའི་བཀའ་ལ་ངེས་དོན་གྱི་ཁྱབ་པ་ཟེར་ནས་རྒན་གྱིས་དེ་འདྲ་གསུངས་འདུག་ང་ཚོ་ད་ང་རང་དཔེ་ཆ་ལྟ་ཡ་དེ་གོ་ཡ་དེ་ཚོའི་ནང་ལོགས་ལ་བཀའ་ལ་ཕལ་ཆེར་ངེས་དོན་གྱི་ཁྱབ་ཟེར་དུས་དེ་ལ་ཕལ་ཆེར་ཟེར་ཚིག་ཅིག་སྣོན་ཡོད་རེད་བ། ད་དེ་ལ་ཡིན་དུས་ད་གལ་སྲིད་ངེས་དོན་ཁྱབ་ཟེར་ལབ་ན་ངེས་དོན་ཡིན་མིན་ག་བ་ལྟ་ཟེར་དུས་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དང་མི་རུང་བ་དེ་ལྟ་གི་འདུག་བ། དེ་ལྟ་བ་ཡིན་ན་དཔེར་ན་མ་སྐྱེས་དགྲ་ཡི་འཇོམས་བྱེད་ཀྱི་མདོ་དེ་བྱེ་བྲག་སྨྲ་བས་ཁས་ལེན་འགྲོ་དགོས་རེད་བ། གཅིག་ད་ནང་བཞིན་ཞུགས་པ་ལྡེམ་དགོངས་ཀྱི་མདོ་ཡོད་རེད་བ། དེའི་གཉིས་ཀ་དེ་སྒྲ་ཇི་བཞིན་པ་ག་འདྲ་ཅིག་འགྲོ་ཐུབ་ཀྱི་རེད་གཅིག་དེ་རེད། ད་གཉིས་པ་དེ་ལ་ད་གིན་ཆོས་འཁོར་གྱི་ངོ་བོ་བཞག་དུས་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་ཟེར་ན་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་དམ་ཆོས་བཞག་སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ལུང་གི་ཆོས་འཁོར་ཡང་ད་ག་རང་ཁས་ལེན་པ་ཡིན་ན། ད་ལུང་གི་ཆོས་འཁོར་ད་ལྟ་ངོས་འཛིན་བྱེད་ཡོང་དུས་སྒང་ལ། མིང་ཚིག་ཡི་གེ་རྣམ་པར་སྣང་བའི་གི་གང་ལྟར་ཕ་གི་ཡི་ཤེས་པ་ལ་སྣང་བའི་གི་སྣང་བ་ལྡན་མིན་འདུ་བྱེད་ཆ་གཅིག་ཆགས་ཀྱི་ཡོད་དུས་སྒང་ལ། གལ་སྲིད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་དགོས་ཀྱི་རེད་ཟེར་ཡ་དེ་གཙོ་བོ་རིན་པོ། མི་མཐུན་ཕྱོགས་འཇོམས་པར་བྱེད་པའི་གི་ཆ་ནས་གལ་ཆེ་ཤོས་དེ་རྒྱག་གི་ཡོད་རེད་བ། ཆོས་ཀྱི་འཁོར་ལོ་མཐོང་བའི་ལམ། མྱུར་བར་བགྲོད་སོགས་རྩིབས་སོགས་ཀྱིས་ཟེར་དུས་གལ་ཆེ་ཤོས་མི་མཐུན་ཕྱོགས་གཅོད་པའི་ཆ་ནས་ཟེར་གྱི་ཡོད་རེད་བ། ད་བྱས་ན་དེ་འདྲ་བའི་ལུང་གི་ཆོས་འཁོར་ལྡན་མིན་འདུ་བྱེད་ཀྱི་ཆ་གང་ཡིན་པ་དེ་འདྲའི་ཅིག་གིས་མི་མཐུན་ཕྱོགས་ག་འདྲ་བྱས་ནས་གཅོད་པར་བྱེད་ཀྱི་རེད། གཅིག་དེ་རེད་བ། ད་ད་ག་ནང་བཞིན་བདེན་བཞིའི་ཆོས་འཁོར་ཟེར་དུས་ངག་སྒྲ་རང་མཚན་པ་ཅིག་བདེན་པ་བཞི་གསུངས་པའི་ངག་ཅིག་ཡོད་རེད་བ། དེ་བྱེ་བྲག་སྨྲ་བའི་ལུགས་ལ་ཆོས་འཁོར་བཞག་ཐུབ་ཀྱི་མ་རེད་པས། དེ་ག་རེ་ཡིན་ན། ག་འདྲས་སྒྲ་རང་མཚན་པ། ཨོ་དང་པོ་དྲི་བ་མང་པོ་ཡོད་སོང་། ལ་ལ་ལ་ད་ད་དེ་མང་པོ་རེད། ད་གང་དེ་ཚོ་སོང་ཀྱང་ན་འགྲིག་ས་རེད། ད་ལྟ་གཙོ་བོ་དེ་ཡིན། བཀའ་ལ་ངེས་དོན་གྱི་ཁྱབ་ལབ་དུས་དེ་དཀའ་ངལ་འདུག་ཟེར། ང་ཚོ་ཡིན་ན་ཕལ་ཆེར་ལབ་གི་ཡོད། ག་རེ་བྱས་ནས་ཟེར་ན་མཚན་གཞི་ལ་ཕ་དང་མ་ནི་སེར་སྐྱ་ཅན་ཟེར་ཡ་དང་ཕུང་པོ་ལྔ་ནི་ཁུར་ཡིན་ལ་ཁུར་ཆེ་བ་ཡི་གང་ཟག་ཡོད་ཟེར་ཡ་དེ་སླེབས་བསྡད་ཀྱི་ཡོད་རེད་བ། དེ་ཚོ་བྱེ་བྲག་སྨྲ་བའི་ལུགས་ལ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ཀྱི་རེད་པས། ད་དེ་ཁག་པོ་ར་རེད། བྱས་ཙང་དེ་ཁག་པོ་ཡིན་དུས་ང་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན། བཀའ་ལ་ཕལ་ཆེར་ངེས་དོན་གྱི་ཁྱབ་ཟེར་ནས་ཕལ་ཆེར་ཟེར་ཚིག་ཅིག་རྒྱག་དགོས་རེད་ཁོ། གཅིག་དེ་ར། ད་གཉིས་པ་དེ་ལ་ཆོས་འཁོར་གྱི་ངོ་བོ་ལ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་གི་དམ་ཆོས་ཟེར་ལབ་པ་ཡིན་ན། ད་ལུང་གི་ཆོས་འཁོར་ཅིག་བཞག་ཚར་དུས། རྟོག་པ་ཡིན་ན་རེད། གདུལ་བྱའི་རྣམ་རིག་ལ་སྣང་བའི་སྣང་བ་དེ་འདྲས་ཀྱི་མི་མཐུན་ཕྱོགས་གཅོད་བྱེད་ག་འདྲས་ཆགས་འགྲོ་གི་རེད། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཀྱི་འདུག་ག། ད་ཕལ་ཆེར་དེ་ཡིན་ས་རེད། ད་དེ་སྒྲ་ལ་བརྟེན་ན་གང་ཟག་དེ་ཡི་རྒྱུད་ལ་རྟོག་པ་སྐྱེ་འོང་གི་རེད་བ་ལ། རྟོག་པ་སྐྱེ་འོང་དུས་དེའི་ཆ་ན་དེ་ནི། ཨ་ནི་སྒྲ་ཁོ་རང་ཡང་ཆགས་འགྲོ་གི་འདུག་བ། དེ་ནི། ད་དེ་རྒྱུད་ན་ད་དེ་འདྲ་མ་གཏོགས་སྒྲ་ཁོ་རང་ད་ངོ་མ་ཡིན་སྲིད་གི་མ་རེད། དེ་ལ་བརྟེན་ན་ཁོ་གང་ཟག་དེ་ཡི་རྒྱུད་ལ་རྟོག་པའི་བློ་སྐྱེ་བ་ཡིན་ཙང་དེ་ནི་ཕལ་ཆེར་ཆོས་འཁོར་དེ་མིང་ཐོགས་ཡིན་ས་རེད། ཨོ་ལགས་སོ། ད་དེ་ནི་མ་ང་ཚོ་ཏིས་འགྱུར་བ་བཏང་གི་ཡིན། རྒྱབ་ལྗོངས་སྔོག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་དེ་དུས་ཚོད་ཀྱིས་འདང་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ། ཐད་ཀར་ཐད་ཀར་དུ་དྲི་བ་གཅིག་གཅིག་འདུག་ག་རེ་བཀོད་ན། ཨ་ནི་དེ་ལ་ཁ་ཐུག་ཁ་ཐུག་ལན་དེ་བྱས། ཨ་ནི་གཞན་དག་ལ་འདུག་ག་རེ་གོ་སྐབས་ཕུལ་གི་ཡིན། ཤེས་མ་གཏོགས་དུས་ཚོད་རྫོགས་འགྲོ་གི་འདུག་དགོངས་དག་ལགས་སོ་ལགས་སོ། ད་ལྟ་རྒན་གྱིས་དེ་ཤོག་གྲངས་21ནང་ལོགས་ལ། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་ཐེག་པ་ཆེན་པོའི་བཀའ་སངས་རྒྱས་བཀའ་ཁས་ལེན་གྱི་མ་རེད། དེ་ནས་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ལ་ཆོས་འཁོར་ཡིན་ན་ངེས་དོན་ཡིན་པས་ཁྱབ་གསུངས་རོགས། ལགས། བྱེ་བྲག་སྨྲ་བའི་གི་ཐེག་པ་ཆེན་པོ་དེ་སངས་རྒྱས་བཀའ་མ་ཡིན་པའི་རྒྱུ་མཚན་ག་རེ་ཤེས་ཀྱི་རེད་ཟེར་བ། དེ་ག་ནང་བཞིན་ད་ལྟ་ང་ཚོ་བཀའ་འགྱུར་ནང་ལོགས་ལ་ཐེག་པ་ཆེན་པོའི་ཆོས་མང་པོ་ཡོད་རོགས། ལགས། དེ་ཚོ་སངས་རྒྱས་ཀྱིས་གསུངས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཤེས་ཀྱི་རེད་ཟེར། བྱེ་བྲག་སྨྲ་བ་དེ་ཚོ། བཀའ་འགྱུར་ནང་ཡོད་རྒྱུ་དེ་ཐེག་ཆེན་གྱི་ཆོས་དེ་ཚོ་རེད་བ། ཤེར་ཕྱིན་དེ་ཚོ་རེད་བ་ལ། ཤེར་ཕྱིན་དེ་ཚོ་ཐེག་ཆེན་བཀའ་མ་རེད་ཞེས་གསུང་ཡ་དེ་རྒྱུ་མཚན་ག་རེ་རེད། ཐེག་པ་ཆེན་པོའི་ཆོས་མང་པོ་ཡོད་རེད་བ། ད་ང་ཚོའི་བཀའ་འགྱུར་ནང་ཡིན་ན་ཁ་མེད་ལ་མང་པོ་འདུག་བ། རེད་རེད། དེ་ཚོ་ནི་སངས་རྒྱས་ཀྱིས་གསུངས་པ་མ་ཡིན་པའི་རྒྱུ་མཚན་ག་རེ་ཤེས་ཀྱི་རེད། སྤྱིར་བཏང་ཁོ་རང་ཚོ་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་པའི་རྒྱུ་མཚན་ག་རེ་ཤེས་ཀྱི་རེད། ལགས་སོ། ད་ཁོང་ཚོ་དེ། ངས་ད་ལྟ་དགེ་བཤེས་ལགས་ཀྱིས་དྲི་བ་གཅིག་བཏང་རྒྱུ་དེ་ལ་གསལ་བཤད་ཅིག་ཞུ་ཡ། ག་རེ་ཟེར་ན་དགེ་བཤེས་ཀྱིས་དེ་སྒང་དེ། སྡུག་བསྔལ་ཤེས་པར་བྱ་སྟེ་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་བྱར་མེད་ཟེར་མདོ་ཚིག་ཅིག་ཡོད་མ་རེད། དེ་ཅིག་གསུངས་སོང་། དེ་ངས་དེའི་ལུང་དེ་མ་ཅིག་དྲངས་ཆོག་པ་ཞིག་ཞུ་ཡ་ཡིན། ལྷག་བསམ་བསྟན་པའི་མདོའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཆོས་གང་ཡང་དོར་བ་མེད་པ་དང་ཐོབ་པར་བྱ་བ་མེད་པར་ཆོས་སྟོན་ཅིག་ཡོངས་སུ་ཤེས་པར་བྱ་བ་མེད་པ་དང་། དེ་སྡུག་བསྔལ་བདེན་པ་ལ་སྦྱར་རེད། སྤང་བར་དུ་མེད་པ་དང་སྒོམ་དུ་མེད་པ་དང་མངོན་དུ་བྱར་མེད་པ་དང་མངོན་པར་རྟོགས་པར་བྱར་མེད་པ་དང་ཟེར་ནས་ལྷག་བསམ་བསྟན་པའི་འདི་འཕགས་པའི་ལྷག་པའི་བསམ་པ་བསྟན་པའི་ལེའུ་ནང་ལོགས་དཔེ་གསལ་པོ་བྱས་ནས་ཡོད་རེད་ཟེར། འོ་དེ་དེ་གསལ་བཤད་ཅིག་ཞུ་འདོད་བྱུང་སོང་། སྤྱིར་བཏང་བདེན་བཞི། ད་ལྟ་ངས་རྣམ་པ་ཚོ་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་ཡ་ཡིན་ན། སྤྱིར་བཏང་ང་ཚོ་བཀའ་འགྱུར་གྱི་ཁྲོད་ལ་བདེན་བཞི་ལམ་གསུམ་སྟོན་པའི་མདོ་རྡོག་རྡོག་བྱས་ནས་བདུན་ཡོད་རེད་ཟེར། བདུན་དེ་གི་ནང་ལོགས་ལ་ང་ཚོས་ད་ལྟ་བདེན་བཞི་ལམ་གསུམ་རྣམ་གྲངས་12་ཟེར་དུས། སྡེ་པ་གསུམ་པའི་ད་ལྟ་གསུམ་པ་དེ་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱས་ཏེ་གར་ཚང་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་དགག་ཚིག་སྦྱར་བསྡད་པའི་ཚིག་དེ་རྩ་བ་ནས་ཡོད་མ་རེད། མི་འདུག་ཟེར་ནས་དེ་ཞུ་གི་ཡོད་རེད་མ་གཏོགས། སྤྱིར་བཏང་ཉིད་ནི་བདེན་བཞི་ལ་སྦྱར་བའི་དང་སྡུག་བསྔལ་ལ་སྦྱར་བའི་དགག་ཚིག་མི་འདུག་ཞུ་གི་ཡོད་མ་རེད། ད་ལྟ་རྒན་གྱིས་དེ་གསུངས་རེད། དང་པོ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དེ་འདྲ་ཡི་མདོ་ཅིག་རག་གི་མི་འདུག་དེ་བྱས་དུས་དེ་འདྲའི་གི་ཁུངས་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཁས་པ་ལ་ཡོངས་གྲགས་ཆགས་ཀྱི་འདུག་དེ་ག་འདྲས་སེ་སླེབས་ཡིན་ན་ཟེར། ཨོ་དེ་སོང་དེ་ངས་ད་ལྟ་དེ་ལུང་དྲངས་རྒྱུ་དེ་ད་ག་རང་དེ་མ་རེད། དེ་མ་རེད། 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 ཨོ་དེ་ཟེར་གྱི་ཡོད་མ་རེད། ད་བདེན་བཞི་ལམ་གསུམ་སྟོན་པའི་ཐ་མ་ ཨོ་ལགས་སོ། ད་དེ་མཚམས་བཞག་རོགས་གནང་། མཁན་པོ་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་བྱེ་བྲག་སྨྲ་བའི་གི་ཆོས་འཁོར་བཤད་ཡོང་དུས་ཙང་། མཛོད་གནས་དྲུག་པའི་ནང་ལ། ཆོས་ཀྱི་འཁོར་ལོ་མཐོང་བའི་ལམ། མྱུར་བ་འགྲོ་སོགས་རྩིབས་སོགས་ཕྱིར་ཟེར་དུས། དེ་བྱེ་བྲག་སྨྲ་བ་གི་ལུགས་ལ་རྟོགས་པའི་ཆོས་འཁོར་ལ་མཐོང་ལམ་ཁོ་ན་ཡིན་དགོས་གསུངས་སོང་ཨ། ལགས། ཨ་ནི། བྱེ་བྲག་སྨྲ་བའི་ལུགས་ལ་སྒོམ་ལམ་དེ་ཚོ། ཨ་ནི། མྱུར་བ་འགྲོ་སོགས་རྩིབས་སོགས་ཀྱི་དཔེ་བརྗོད་དྲུག་དང་དཔེ་བརྗོད་གསུམ་ཚང་གི་ཡོད་རེད་པ། དེ་བྱེ་བྲག་སྨྲ་བའི་གི་ཨ་ནི་རྟོགས་པའི་ཆོས་འཁོར་བཞག་མ་ཐུབ་པའི་ག་རེ་བྱས་པ་རེད་གཅིག་དང་། ཨ་ནི། མཐོང་ལམ་ལ་ཡང་། སྡུག་བསྔལ་ཆོས་བཟོད་ཡོད་རེད་པ། སྡུག་བསྔལ་ཆོས་བཟོད་དེ་ཐོབ་པ་ལ་འཕར་བ་དང་དེ་འདྲ་གི་དཔེ་བརྗོད་དེ་ག་འདྲས་བཞག་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་མཐོང་ལམ་ཡིན་ན། ཨ་ནི། ཆོས་འཁོར་ཡིན་པས་ཁྱབ་ཀྱི་ཡོད་མ་རེད་པས། ཡང་མིན་ན། དེ་ལ་ཡང་འདྲ་ཆོས་དྲུག་དེ་ག་འདྲས་བཞག་དགོས་ཀྱི་རེད། ཐོབ་པ་ལ་འཕར་བ་དམའ་བ་འབའ་བ་ཟེར་དེ་ཚོ་ག་འདྲས་བཞག་དགོས་ཀྱི་རེད་གསུངས་ཏེ། དྲི་བ་དེ་ཡིན། ད་ཆོས་བཟོད་ཆོས་ཤེས་དེ་ཚོ་ཕལ་ཆེར་སྦྱར་མེད་འགྲོ་ལ། ཐོབ་ལ་འཕར་བ་དམའ་བ་ཟེར་གྱི་འདུག་དེ་ནི་སྒོམ་ལམ་དེ་ཚོ་མ་སྦྱར་ཡ་ག་རེ་རེད་ཅིག་གསུངས་སོང་ཨ། ཨོ་སྒོམ་ལམ་དེ་ནི་འདྲ་ཆོས་གསུམ་དང་དྲུག་དེ་ཚང་དུ་ཡོད་རེད་པ། དེ་ཆོས་འཁོར་ག་རེ་བྱས་ནས་རྟོགས་པའི་ཆོས་འཁོར་ག་རེ་བྱས་ནས་བཞག་ཐུབ་ཀྱི་ཡོད་མ་རེད། ད་སྔར་མ་སྦྱར་བ་ལ་སྦྱར་བར་བྱས་པ་དེ་ད་མཐོང་ལམ་ཁོ་ན་ལ་ཡོད་ཟེར་གྱི་ཕལ་ཆེར་དེ་བྱས་ནས་ ཁོ་རང་རང་གི་སྤང་བྱ་མི་མཐུན་ཕྱོགས་ལས་རྒྱས་པ་དེ་ཡོད་རེད་པ། ཇི་ལྟར་ཡོད་རེད་ཡོད་རེད། ཡོད་ཡིན་ཙང་ད་དེ་མ་རྒྱས་པ་ལས་རྒྱས་པ་དེ་འདུག་ཨ། ད་སྔར་ཟེར་ཏེ་ད་འདི་ད་མཐོང་ལམ་སྐབས་སུ་དེ་ནི་ད་ཁོ་བདག་མེད་སྔར་མ་མཐོང་བ་ཞིག་ཁོ་ལྷག་པར་དུ་མཐོང་བ་རེད་བ། དེ་ལས་ཆ་དགོས་ས་དེ། ལགས་སོ། ཐུགས་རྗེ་ཆེ། མཐོང་ཟིན་གོམས་པར་བྱེད་པ། ད་དེ་རྗེས་ལ་རྒན་དབང་གྲགས་ལགས། ཨོ་ཡ། སྒོམ་ལམ་དེ་ཚོ་མཐོང་ཟིན་གོམས་པར་བྱེད་པ། མཁན་རིན་པོ་བཀྲ་ཤིས་བདེ་ལེགས། འདི་ཁྱོད་རང་གི་རྩོམ་ཤོག་ཤོག་གྲངས་32ནང་ལོགས་ལ་རེད་བ། ལགས། ཨ་ནི་དེ་རེད་ད། དོན་གཅིག་དགོངས་པ་གཅིག་པ་ལས། འཁོར་ལོ་རེ་རེ་ལ་ཡང་གསུམ་ཀ་ཚང་ཟེར། ཨ་ནི་དེའི་གི་ད་དེ་ལ་མ་ཀུན་མཁྱེན་ཁོ་རང་དང་། ཨ་ནི་ཀུན་མཁྱེན་རིག་འཛིན་ཆོས་གྲགས་ད་ཁོང་ཚོ་གསུམ་ཀའི་གི་དགོངས་པ་གཅིག་གི་ཐོག་ནས་འཁོར་ལོ་རེ་རེ་ལ་ཡང་གསུམ་ཀ་ཚང་ཟེར་གྱི་འདུག་བ། ལགས་ལགས། ད་དེ་བྱས་དུས་ཨ་ནི་འཁོར་ལོ་དང་པོ་ལ་ཡང་ནང་ཚན་ལ་འཁོར་ལོ་གསུམ་ཀ་དེ་གི་ཚང་གི་རེད་ཟེར་གྱི་འདུག་བ། ད་དེ་བྱས་དུས་ང་ཚོ་ནང་བཞིན་འཁོར་ལོ་ཐ་མ་ཡིན་ན། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བར་བྱས་ནས་བསྟན་པའི་ཨ་ནི་སེམས་ཙམ་ཐུན་མོང་མ་ཡིན་པའི་མདོ་ཟེར་ཡ་འདྲ་བོ་དེ་འདྲ་གསུང་གི་ཡོང་གི་རེད་བ། དེ་བྱས་དུས་ད་འཁོར་ལོ་དང་པོ་ལ་དེ་འདྲའི་གི་ཨ་ནི་མཚན་ཉིད་ཚང་བ་ཞིག་འཁོར་ལོ་དང་པོའི་གི་ཆ་ཤས་ག་པར་ཞིག་ལ་ངོས་འཛིན་བྱེད་ཀྱི་རེད། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བར་བྱས་ནས་བསྟན་པའི། དེ་འདྲ་གཏན་འཁེལ་གྱི་ད་འཁོར་ལོ་དང་པོའི་ནང་ལ་ག་འདྲ་ཡོད་རེད། ད་ག་ནང་བཞིན་འཁོར་ལོ་བར་པའི་ནང་ལ། འོ་དེ་ངོས་འཛིན་ཞིག་གནང་རོགས་གྱིས། ད་ལྟ་ཅིག་ང་གཞུང་དེ་དྲན་གྱི་མི་འདུག་ཅིག་འཁོར་ལོ་རེ་རེ་ལའང་གསུམ་ཀ་ཚང་ཚུལ་དེ་ད་ཚིག་ཅིག་ཚིག་དང་མཉམ་དུ་ཅིག་དྲངས་འདུག་རེད་བ་ལ། དེ་ཟེར་གྱི་མེད་ད། ལགས། ད་ལྟ་དེ་དོན་གཅིག་དགོངས་པ་གཅིག་པའི་ནང་དེ་རྩ་བའི་ཡ་བ་བྱས། ལགས། དེ་ནས་དེའི་འགྲེལ་པ་དེ་ཚོ་ལ་དོན་གཅིག་ག་རེ་ཟེར་དགོངས་གཅིག་ཡི་འགྲེལ་པ་ཉི་སྣང་ལ་བྱས། དེ་ཀུན་མཁྱེན་ཁོ་རང་ཡང་དེ་གསུང་གི་ཡོད་ས་རེད། ལགས་རེད་རེད། དེ་བྱེད་དུས་ཙམ་པ་ལ་དེ་ག་འདྲ་རེད་ཟེར་ལྟར་བ། ད་འཁོར་ལོ་དང་པོ་དེ་ནི་བདེན་བཞི་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་ཐེག་དམན་ཐུན་མོང་མ་ཡིན་པའི་མདོ། ད་འཁོར་ལོ་བར་པ་དེ་རེད་བ། ཨ་ནི་ཆ་ཕྱི་དོན་གྱི་མཚན་ཉིད་མེད་པ་བསྟན་ཡོད་དེ་རེད་བ། ད་འཁོར་ལོ་ཐ་མ་སླེབས་དུས་ཙམ་པ་ལ་མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བར་བྱས་ནས་བསྟན་པའི་སེམས་ཙམ་ཐུན་མོང་མ་ཡིན་པའི་མདོ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་མདོ་སྡེ་དགོངས་འགྲེལ་གྱི་བརྗོད་བྱ། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བར་བྱས་ནས་བསྟན་ཏེ་མདོ་སྡེ་དགོངས་འགྲེལ་ད་འཁོར་ལོ་ཐ་མའི་བརྗོད་བྱ་དེ་ཆགས་ཡོང་གི་རེད་བ། འདི་འདྲའི་གི་བརྗོད་བྱ་གཏན་འཁེལ་གྱི་འཁོར་ལོ་དང་པོའི་གི་གཞུང་ཚད་ག་པར་ཡོད་རེད། འཁོར་ལོ་བར་པའི་གཞུང་ཚད་ག་པར་ཡོད་རེད། ད་འཁོར་ལོ་དང་པོའི་ནང་ལ་དེ་འདྲའི་ཡོད་པ་ག་འདྲ་སེ་འགྲེལ་བཤད་རྒྱག་གི་རེད། ད་མཚན་ཉིད་དེ་དེ་ཁ་ཁ་ཡིན་ས་རེད། མཚན་ཉིད་དེ་གཅིག་པ་རང་ཆགས་ཀྱི་མ་རེད། དེ་རྒན་གྱི་འདུག་བ། ང་ཚོ་རྒན་ང་ཚོ་དགེ་ཕྱོགས་ཡང་མཚན་ཉིད་ནང་བཞིན་བཞག་བྱས་ན་ཕལ་ཆེར་དེ་ནང་བཞིན་ ད་གལ་མི་འདུག་འཁོར་ལོ་དང་པོའི་ནང་ལོགས་ལ། འཁོར་ལོ་དང་པོའི་གི་ཆ་ཤས་ནང་ལོགས་ལ་འཁོར་ལོ་ཐ་མ་ཞིག་ག་པར་ངོས་འཛིན་བྱེད་དགོས་དེ་ཅིག་གསུངས་དང་། འཁོར་ལོ་དང་པོའི་ནང་ལོགས་ལ། འཁོར་ལོ་དང་པོའི་གི་ཆ་ཤས། རེད་བ། ཨ་ནི་འཁོར་ལོ་ཐ་མ་འདི་རེད་ཟེར་ཡ་ཅིག་ག་པར་ངོས་འཛིན་བྱེད་ཀྱི་རེད། ད་དེ་ཅིག་ང་དྲན་གྱི་མི་འདུག་རེད་བ་ལ། ཇི་ལྟར་དྲན་འོང་འདུག་འཁོར་ལོ་དང་པོའི་དང་པོ། ལགས་སོ། བར་པ་ཟེར། ད་དེ་མཚམས་བཞག་གི། རྒན་རབ་གླིང་ལགས་ཅིག་ཕུལ་རོགས་གནང་། ང་གང་ཡིན་ཟེར་ན། ད་ལྟ་ཆོས་འཁོར་གྱི་སྐོར་དེ་ཚོ་དང་དེ་ཚོའི་སྐོར་ལ་མདོ་གི་སྐོར་ལ་རྒན་རབ་གླིང་ལགས་མང་པོ་ཞིག་དཔྱད་པ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་ལྷན་རྒྱས་ཚོ་ལ་དམིགས་བསལ་གྱི་ཐུགས་ཕན་གསོས་ཀྱི་དྲན་གྱི་འདུག་གང་ཡིན་ཟེར་ན་སྡུག་བསྔལ་ཤེས་པར་བྱ་ཤེས་པར་བྱར་མེད་ཟེར་དགག་ཚིག་དེ་ཚོ་ཡོད་མེད་དེ་ཚོ་རྒན་ལགས་ཀྱིས་ཏན་ཏན་ཆ་རྒྱུས་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་རྒན་ལགས་གོ་སྐབས་ཕུལ་བ་ཡིན་ཟེར་ནས་ཞུ་ཡས། ཨོ་ཐུགས་རྗེ་གནང་ཚང་མ་ལོ་ལ་ཡ། ད་ལྟ་འདི་ཞུ་ཡ་ཡིན། ད་ལྟ་དེ་དྲི་བ་འདི་རེད་འདུག་བ། ད་ལྟ་དེ་བྱེ་བྲག་སྨྲ་བའི་ལུགས་ལ་ཡ་ཆོས་འཁོར་གྱི་མདོ་དེ་ག་བ་ཞིག་ལ་ངོས་འཛིན་གྱི་རེད། དེ་འདྲ་འདི་སོང་ཙང་མཁན་པོ་གིས་ད་ལྟ་འདི་གཟིགས་ཡོད་མེད་ཀྱི་བཀའ་འདྲི་ཞུ་ཡ་ཡིན། ད་དེང་སང་དེ་རག་བསྡད་ཀྱི་ཡོད་རེད་བ། བྱེ་བྲག་ཤེས་བྱ་ཆེན་མོ་རག་བསྡད་ཀྱི་ཡོད་རེད་ད་ལྟ་བོད་ནང་ལ་ཡ། དེ་ནས་ཡེ་ཤེས་ལ་འཇུག་པ་རག་བསྡད་ཀྱི་ཡོད་རེད་བ། ཡེ་ཤེས་འཇུག་པ་དེ་མངོན་པ་སྡེ་བདུན་གྱི་ནང་གསེས་ཅིག་རེད་བ། མངོན་པ་སྡེ་བདུན་དེ་བྱེ་བྲག་སྨྲ་བའི་གི་ད་ཁུངས་གཏུགས་ས་ཡིན་ན་མ་མདོ་བདུན་དེ་རེད་བ། ད་འདི་གི་འགྲེལ་པ་ཟེར་ནས་ག་རེ་ཟེར་ན་རྡོག་རྡོག་རེད་དེ་ག་རེ་ཟེར་ན་བྱེ་བྲག་ཤེས་བྱ་ཆེན་མོ་རེད་བ། ད་ངས་འདི་དྲི་བ་འདི་ཡིན། ཆོས་ཀྱི་འཁོར་ལོ་མཐོང་བའི་ལམ་མྱུར་འགྲོ་ཚུལ་རྩིབས་སུ་གྱིས་ཟེར་དེ་གི་གོ་དོན་དེ་ད་ལྟ་འདི་ཟིན་མཚམས་འདི། ད་ལྟ་འདི་འདིའི་ལུགས་ལ་བྱས་པ་ཡིན་ན། མཛོད་ལུགས་སུ་བྱས་པ་ཡིན་ན་ཕལ་ཆེར་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་རེད་བསམ་གྱི་འདུག་ཡིན་ནའི། ད་འདི་བྱེ་བྲག་སྨྲ་བ་ཁོ་རང་གི་རང་ལུགས་ག་རེ་རེད་ཞུས་པ་ཡིན་ན་ཆོས་འཁོར་ག་བ་ངོས་འཛིན་དགོས་རེད་ཟེར་ན། ཨ་ནི། འཕགས་ལམ་ཡན་ལག་བརྒྱད་ལ་ངོས་འཛིན་བྱས་པ་རེད་བསམ་གྱི་འདུག་ག་རེ་བྱས་རེད་ཟེར་ན་དེ་མདོ་ནང་ལ་ད་རང་དྲན་གྱི་འདུག་བ། མངོན་པ་སྡེ་བདུན་གྱི་ནང་ལོགས་ལ་ཡེ་ཤེས་འཇུག་པ་ནང་ལོགས་ལ་ཡ་ཆོས་ཀྱི་འཁོར་ལོ་གང་ཡིན་ཟེར་ན། མདོ་དེ་ངས་མར་དྲངས་པ་ཡིན་ན། ཨ་ནི། འཕགས་ལམ་ཡན་ལག་བརྒྱད་ཡིན་ཟེར་ནང་ལ་དྲངས་བཞག་རེད་བ། དེ་གཅིག་ཡིན། དེ་སོང་ཙང་། ད་ལྟ་ང་ཚོའི་གི་གནས་བརྟན་སྡེ་པ་དེ་ཚོས་གི་ད་ག་རང་ངོས་འཛིན་བསྡད་ཀྱི་འདུག་བ། ཆོས་འཁོར་གྱི་མཚོན་རྟགས་དེ་ག་རེ་བཞག་གི་འདུག་ཟེར་ན་དེ་ནང་ལ་འཁོར་ལོ་བྱས་དེ་ནང་ལ་རྩིབས་བརྒྱད་བྱེད་མཁན་བྱས་དེ་ལ་བསླབ་པ་གསུམ་ངོས་འཛིན་བྱས་བྱས་ཁོ་རང་ཚོས་ཚིག་དང་ཚིག་དང་ཚིག་འདུག་བ། དེ་སོང་ཙང་། ང་ཚོའི་གི་བྱེ་བྲག་སྨྲ་བའི་ལུགས་སྲོལ་བྱས་པ་ཡིན་ན་ང་རང་བལྟས་ན། མདོ་གཞིར་བཟུང་བྱས་པ་ཡིན་ན་དེ་ཡེ་ཤེས་འཇུག་པའི་ཁུངས་བྱས་པ་ཡིན་ན། ཨ་ནི་འཕགས་ལམ་ཡན་ལག་བརྒྱད་བཞག་དགོས་རེད། དེ་དང་པོ་འདི་ཡིན། དེ་སོང་ཙང་འདི་ཕལ་ཆེར་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་གཉིས་པ་འདི། སྤྱིར་བཏང་ནས་ཆོས་འཁོར་མདོ་དེང་སང་རག་བསྡད་དེ་ལ་ཡ། ལྔ་དྲུག་ཅིག་རག་བསྡད་ཀྱི་ཡོད་རེད་བ། གནས་བརྟན་སྡེ་པའི་ཆོས་འཁོར་རྒྱས་བསྡུས་གཉིས་རག་གི་ཡོད་རེད། ཆོས་སྲུང་སྡེ་པའི་ཆོས་འཁོར་མདོ་རག་གི་ཡོད་རེད། རྒྱ་ནག་སྐད་ལ་ཡོད་རེད། དེ་ནས་ང་ཚོ་འདི་ཕལ་ཆེན་སྡེ་པའི་ཆོས་འཁོར་རག་བསྡད་ཡོད། འདི་ཚང་མ་ད་ལྟ་ང་ཚོ་ཉི་མ་ལས་ཀ་བྱས་ཚར་རེད། ཨ་ནི་འདི་རྒྱ་ཆེར་རོལ་པའི་ནང་ལ་ཆོས་འཁོར་མདོ་ཅིག་ཡོད་རེད། མངོན་པར་འབྱུང་བའི་མདོ་ནང་ལ་ཆོས་འཁོར་མདོ་ཅིག་ཡོད་རེད། ཨ་ནི་ཕྲེང་གསལ་ནང་ལ་ཆོས་འཁོར་མདོ་ཅིག་ཡོད་རེད་བ། ད་ལྟ་ངས་ད་ལྟ་རྡོག་རྡོག་ཞུ་ཡ་གཉིས་པ་དེ་གང་ཟེར་ན། སྡུག་བསྔལ་ཤེས་པར་བྱ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྤང་བྱར་མེད་ཟེར་ནས་སྐད་ཆ་འདི་ད་ལྟ། མདོ་ལ་ད་ལྟ་ངས་ལྟ་རྒྱུ་མ་བྱུང་དེ་བསྟན་བཅོས་ནང་ལ་གཟིགས་ཀྱི་ཡིན་ན། ག་བ་ཟེར་གྱི་རེད་ཟེར་ན་ངས་ཟེར་ན་ད་ལྟ་ངས་བལྟས་དུས་ཙམ་འདི་ཐོན་གྱི་འདུག་བ། སློབ་དཔོན་ཟླ་གྲགས་ཀྱིས་མཛད་བཞག་པའི་གི་ཕུང་པོ་ལྔའི་རབ་ཏུ་བྱེ་བ་ཟེར་དཔེ་ཆ་ཅིག་ཡོད་རེད། འདི་ནང་ལོགས་འདི་སྐད་དེ་ཆ་ཚང་ཡོད་རེད། དེ་ངས་ཐེག་ཆེན་དགོངས་པ་འདྲ་ཞིག་མཐོང་གི་འདུག་རེད་བ། གཉིས་པ་འདི་སློབ་དཔོན་སྟོབས་ཆེན་དཔལ་བཤེས་གཉེན་གྱིས་མཛད་བཞག་པའི་འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ་ཟེར་མཁན་གྱི་ཕྱག་དཔེ་ཅིག་ཡོད་རེད། འདི་དཔེ་གལ་ཆེན་པོ། འདི་ནང་ལ་ཡ། སྡེ་པ་ཁག་ལྔ་ཡིན་ན་དྲུག་ཡིན་ན་གཅིག་གི་འདི་ཡོད་རེད། བདེན་པའི་བདེན་བཞིའི་སྒང་ལ་ཡ། དགོངས་པ་འདྲ་མ་འདྲ་མང་པོ་ཞིག་བྲིས་ཡོད་རེད། དེའི་ནང་ལོགས་ལ་ཡང་སྡུག་བསྔལ་ཤེས་པར་བྱ་ཤེས་མ་བྱ། ཀུན་འབྱུང་སྤང་བར་བྱ་སྤང་མི་བྱ་དང་སྐད་ཅིག་དང་དང་ཟེར་མང་པོ་གསུངས་བསྡད་ཡོད་པ། དེ་ཚང་མ་དེ་ནས་ཐོན་གྱི་འདུག་དེ་སོང་ཙང་ད་ལྟ་རྒན་གྱི་དྲི་བ་ག་རེ་ཟེར་ན། འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ་ཟེར་གྱི་དཔེ་ཆ་ཅིག་ཡོད་རེད། དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གཟིགས་གནང་གི་ཡིན་རེད་བ། འདིའི་ནང་ལོགས་ལ་ཡ། འཕགས་ལམ་ཡན་ལག་བརྒྱད་དང་གཙོ་བོ་དེ་བདེན་བཞིའི་སྐོར་ལ་ཡ། ཨ་ནི་བྱེ་བྲག་སྨྲ་བའི་སྡེ་པ་བྱེ་བྲག་སྨྲ་ལ་འགྲིག་མ་རེད། ནང་པའི་སྡེ་པ་18ཀྱི་ནང་ལོགས་ནས་སྡེ་པ་དྲུག་བདུན་ཅིག་གི་རེད་བ། དགོངས་པ་ཆ་ཚང་འདི་ན་ཕབ་བཞག་ཡོད་རེད། འདི་གཟིགས་ཀྱི་ཡིན་རེད་བ། མགོ་ནས་མར་སྡེ་པ་18བྱས་དེ་ནས་འོག་ནས་མར་ནས་ཐེག་ཆེན་གྱི་དགོངས་པ་ག་རེ་ཡིན་པ་ཚང་མ་དེ་ནས་མར་སྤྲད་བཞག་རེད། འདི་གཟིགས་གནང་གི་ཡིན་ན་འདི་ནང་ལ་ནི་ག་རེ་ག་རེ་ཨ་འདྲ་འདི། ཆོས་འཁོར་དགོངས་པ་ག་བ་བཞག་པ་ཡིན་པ་དེ་སྡེ་པ་སོ་སོ་ནང་ག་རེ་ཡོད་པ་དེ་ཆ་ཚང་གསལ་བོ་རེད་ཞུ་འདོད་བྱས་ན། རྒན་ལགས་ཚིག་གཅིག་གསལ་བཤད་བྱས་ཆོག་ཞུ་ཞུ་ཡིན། ད་གིན་རྒན་ལགས་ཀྱིས་འདི་ནས་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་སོང་། ནམ་རྒྱུན་ང་ཚོ་ལྡོག་ཕྱོགས་འདྲ་ཅིག་རེད། ད་ལྟ་འདི་རང་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་གསལ་ཁ་ཞུས་སོང་། ཚད་མ་རྣམ་འགྲེལ་ལེའུ་གསུམ་མངོན་སུམ་ལེའུ་ཡ་ཁུངས་དྲངས་བྱས། ད་ངས་འདི་སྒང་ལ་ཡང་བསྐྱར་སྣོན་པའི་ཚིག་གཅིག་ཞུ་ན། ཨ་ནི་ད་ལྟ་ང་རང་ཚོ་གི་བྱེ་བྲག་སྨྲ་བའི་གི་ད་མིང་གིས་བསྡུས་པའི་མིང་རང་མཚན་པ་ཟེར། ད་མིང་གསལ་བོ་གསལ་རྐྱང་མངོན་སུམ་ལེའུའི་ནང་ལ་འདི་གླེང་བཞག་ཡོད་རེད། ད་འདི་འདོད་དགོས་པ་འདི་ང་ཚོ་མདོ་སྡེ་པ་ལ་སོགས་པ་གོང་མ་དང་མ་འདྲ་བ་ཁོང་ཚོས་ག་རེ་བྱས་ནས་མ་འདྲ་བ་ཅིག་བཞག་གི་འདུག་ཟེར་ལྟ་ཡོང་དུས་ཙ་ནས། ང་ཚོ་ནམ་རྒྱུན་སྤྱི་ལ་བཞག་པའི་སྐབས་ལ་སྒྲ་སྤྱི་དང་དོན་སྤྱི་ཟེར་ནས་གཉིས་བཞག་གི་ཡོད་རེད། ད་དེ་ལ་ཡང་དམིགས་བསལ་གྱི་མཁས་གྲུབ་རིན་པོ་ཆེ་གིས་སྡེ་བདུན་ཡི་གེ་མུན་སེལ་ནང་ལ་ལྡོག་ཕྱོགས་གནང་བྱས། མདོར་ན་ཨ་ནི་སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ་ཡོད་པ་བུད་ཟེར་བྱས་ཡ། ད་གང་ལྟར་ངས་འདི་ན་སྐད་ཆ་རྡོག་རྡོག་ག་རེ་བཤད་ཀྱིན་འགྲོ་གི་འདུག་ལབ་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱི་བར་ལ་ཨ་ནི་སྤྱི་གི་འདོད་ཚུལ་མ་འདྲ་བ་འདི་ཁྱད་པར་ག་རེ་བྱས་ནས་བཞག་གི་འདུག་ལབ་ན། བྱེ་བྲག་སྨྲ་བའི་གི་ད་ལྟ་མིང་གི་རང་མཚན་པ་ཟེར་ཅིག་འདོད་སྟངས་འདི་སྒྲ་སྤྱི། སྒྲ་སྤྱི་གཞི་བཟུང་འདི་ཡང་མདོ་སྡེ་པ་དང་མ་འདྲ་བ་ག་རེ་བྱས་ནས་ཆགས་ཀྱི་རེད་འདུག་ལབ་ན། མདོ་སྡེ་པའི་གི་སྤྱི་གཅིག་འཆར་བ་ལ་སྤྱི་གང་སྤྱི་དེ་རྟོག་པ་གཅིག་གིས་འཆར་གྱི་ཡོད་རེད་པ་ལ། རྟོག་པ་གཅིག་གིས་སྤྱི་འཆར་བ་ལ་གང་རྟོག་པ་དེ་རྒྱུད་ལ་སྐྱེ་བ་ལ་དེའི་སྔོན་དུ་ཨ་ནི་དབང་པོའི་མངོན་སུམ་ལ་སོགས་པ་མངོན་སུམ་གང་རུང་ཅིག་སྔོན་དུ་འགྲོ་དགོས་རེད། འདི་མ་འགྲོ་ན་ཨ་ནི་རྟོག་པ་དེ་ལ་སྤྱི་འཆར་ཡ་ཡོད་མ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ཡུལ་དེའི་གི་སྤྱི་འཆར་བ་ལ་ཡིན་གཅིག་མིན་གཅིག་རྟོག་པ་ཡུལ་དེ་སྣང་བའི་དེ་རྟོག་པ་དེ་འདྲེན་བྱེད་ཀྱི་ཡང་ན་རྟོག་པ་དེ་སྐྱེ་བར་བྱེད་པའི་མངོན་སུམ་གྱི་སྔོན་དེ་འགྲོ་དགོས་མི་འདུག་ས་ཆ་ཞིག་ལ་ང་རང་ཚོ་མ་སླེབས་པ་ཡིན་ན་ཡང་དེ་གི་སྒྲ་དེ་ལ་བརྟེན་ནས་ང་ཚོ་ལ་ཅིག་འཆར་ཡ་ཅི་འཆར་ཡ་ཅིག་ཡོད་རེད། འོ་དེ་ད་མིང་གིས་བསྡུས་པའི་མིང་རང་མཚན་ཟེར་ཏེ་ངོས་འཛིན་དེ་འདྲས་བྱེད་གནང་གི་འདུག་འོ་འདི་དང་ཨ་ནི་ད་ལྟ་ང་རང་ཚོ་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐབས་ལ་ཨ་ནི་ ཁ་ཚ་དགོས་ད། ཁ་ཚ་སྒྲ་དང་མིང་དང་ཚིག་དེ་དབྱེ་བ་ཕྱེ་སྟངས་ཅིག་སྒང་ལ་ང་ཚོ་མར་ཅིག་ལེགས་སྦྱར་ལ་མར་ཁུངས་གཏུགས་པ་ཡིན་ན། ད་ལྟ་ང་རང་ཚོ་གི་ཁ་ཚ་མངོན་རྟོགས་རྒྱན་གྱི་མཚན་དོན་ཁོ་རའི་ནང་ལ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ནཱ་མ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དེ་ཤ། ད་ལྟ་ཐུག་ས་དེ་ང་ཚོ་ཨུ་པ་དེ་ཤ་ལ་ཚིག་འདི་ཐུག་གི་འདུག་བ། བྱེ་བྲག་སྨྲ་བའི་གི་སྒྲ་རེད་མིང་རེད་མདོ་སྡེ་པའི་སྒྲ་རེད་མིང་མ་རེད་ཟེར་ཐུག་ས་དེ་ཨུ་པ་དེ་ཤ་ཟེར། ཨུ་པ་དེ་ཤ་ཉེ་བར་བསྟན་པ། ད་ང་ཚོ་ལོ་ཙཱ་བས་མར་བསྒྱུར་དུས་ཙ་ནས་ཉེ་བར་བསྟན་པ་ལབ་ནས་བསྒྱུར་བཞག་མ་གཏོགས། ད་བསྟན་ཚུལ་དེའི་ཚིག་གི་མར་སྒྲོམ་གཞི་ཁོ་རང་གི་ཨ་མ་ལ་ལྟ་ན་ཨུ་པ་དེ་ཤ་ལབ་མ་མི་ནམ་རྒྱུན་ཁ་ཤས་ཀྱིས་མན་ངག་ལ་བསྒྱུར་གི་འདུག་བ། བསྟན་པ་ལ་བསྒྱུར་གི་འདུག་བ། ཉེ་བར་བསྟན་པ་ལ་བསྒྱུར་གི་འདུག་བ། བྱས་ཙང་ད་འདིའི་སྐབས་ལ་ད་ལྟ་ཐད་ཀར་ཡང་དོགས་པ་ཆེ་ས་ཅིག་ག་རེ་ཡོང་གི་འདུག་ལབ་ན། མན་ངག་ཞེས་པའི་ངག་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་གི་གདམས་ངག་ཞེས་པའི་ངག་ཅིག་ཡོད་རེད་བ། འོ་གི་ངག་འདི་ངོས་འཛིན་པའི་སྐབས་ལ་ད་ལྟ་བྱེ་བྲག་སྨྲ་བ་དང་ཡང་ད་ལྟ་ང་ཚོ་གྲུབ་མཐའ་གོང་མ་མ་མཐུན་པ་ཡོང་ས་དེ་འདི་རང་གཅིག་པ་རེད་ཤག་ངས་མཐོང་གི་ཡོད། བྱས་ཙང་འདི་མན་ངག་ཞེས་པའི་ངག་དེ་ཨ་ནི་ལུས་ངག་ཡིད་གསུམ་གྱི་ངག་ཏུ་གྱུར་པའི་ངག་ལ་བྱེད་ཀྱི་ཡིན་པས། ཡང་མིན་ན་མིང་ཚིག་ཡི་གེ་གསུམ་གྱི་ཚིག་འདི་ལ་ངག་བྱེད་ཀྱི་ཟེར། འདི་ལ་ཡང་དགོངས་དག་རིན་པོ་ཆེ་གི་ཕར་ཕྱིན་མཆན་འགྲེལ་ནང་ལ་ངག་ཡིད་ཚིག་ཐམས་ཅད་ལུས་ངག་ཉིད་ངག་ལ་བྱེད་མི་དགོས། དུས་ཚོད་རྦད་དེ་རྫོགས་སོང་། ལགས་སོ། ལགས་སོ། དུས་ཚོད་མང་པོ་ཞེ་དྲག་ཕྱིན་སོང་། ངའི་དུས་ཚོད་སྐར་མ་5་དེ་ཡང་མར་ཕུལ་བ་ཡིན། ད་མཇུག་བསྡོམས་ཞུ་གི་ཡིན། གང་ཡིན་ཟེར་ན་ཉིན་གུང་ཞལ་ལག་བྱས་ཡང་དེའི་རྗེས་ལ་ཡང་བསྐྱར་ཚོགས་གནང་དགོས་དུས་འོ་བརྒྱལ་དེ་ང་རང་ཚོ་གང་ག་ལ་མཉམ་དུ་ཕུང་བསྡད་ཀྱི་རེད། ཨ་ནི་མདང་དགོང་རྒན་ལགས་ལ་དགོངས་པ་དྭངས་ཞུ་གི་ཡིན། དེ་བར་དུ་དེ་ལ་མའིག་དེ་ཕར་ཚུར་འགྲོ་བྱས་ནས་ལྗགས་ལན་དེ་བྱུང་མ་སོང་། ཐུགས་ཁག་ཆེ། ཨ་ནི་ད་གཙོ་སྐྱོང་པ་ལ་སྐར་མ་5་ཡོད་རེད་དེ། སྐར་མ་5་གང་ཚང་རྫོགས་པས་མ་ཚད་ད་དུང་དེའི་སྒང་ལ་སྐར་མ་5་ཞིག་ཐེབས་པ་འགྲོ་ཤག་12་ཏག་ཏག་ལ་མཚམས་བཞག་དགོས་ཀྱི་ཡོད་རེད། ཡིན་ནའི་དུས་ཚོད་ཏོག་ཙམ་ཕྱིས་སུ་ད་ང་ཚོ་རྒྱ་གར་ལ་ཡིན་དུས་ཏོག་ཙམ་གུ་ཡངས་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ཨ་ནི་གཏམ་བཤད་པ་མཁན་པོ་དཀོན་མཆོག་རྣམ་དག་ལགས་རེད། ད་ག་ནང་བཞིན་གྱི་གླེང་སློང་བ་དགེ་བཤེས་རིག་འཛིན་རྡོ་རྗེ་ལགས་རེད། ལྷན་རྒྱས་གཉིས་ཀ་ད་ག་གཅིག་གི་རྩོམ་ཤོག་སྒྲོག་སྦྱང་གཅིག་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ཨ་ནི་དབུ་མ་པ། གྲུབ་མཐའ་བཞི་ལ་བྱ་བྱས་ནས་ཆོས་འཁོར་གྱི་རྣམ་གཞག་གནང་སྟངས་རེད། ད་ག་ནང་བཞིན་གྱི་གླེང་སློང་བས་གླེང་ཧ་ཅང་གི་ཡག་པོ་གླེང་གནང་སོང་། ཨ་ནི་ལྷན་རྒྱས་ཚོས་བགྲོ་གླེང་ལྷུག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་ཡིན། དེ་ཙམ་གཅིག་གིས་ཨ་ནི་དགེ་བ་སེམས་ཅན་ཐམས་ཅད་བདེ་བ་ཐོབ་པའི་དོན་དུ་བསྔོ་ཞེས། འོ་ད་འདི་གི་ཐུགས་སྨོན་གནང་རོགས་གནང་ཟེར་ནས་ཞུ་ཡས་འདུག་ག་རེ་ཡིན། དེ་ཙམ་གཅིག་ལ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་ཚོ་ཉིན་གུང་ཞལ་ལག་ཕུལ་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ད་ཞལ་ལག་སྤྲོ་བོ་གནང་།